འོ་ལགས་སོ། ད་དེ་རིང་འདི་ཉན་མཁན་རྣམ་པ་ཚང་མ་ལ་ཐོག་མ་དེ་ལ་ད་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་འདི་རྣམ་པ་ཚོ་ད་ཞུ་བར་བྱ་བའི་བརྗོད་བྱ་ཟེར་ན་འདྲ། ད་དོན་དག་འདྲ་མོ་གཙོ་བོ་དེ་ད་རོགས་པ་ཁ་ཤས་ཀྱིས་ད་ལོ་ཁ་ཤས་ཀྱི་སྔོན་ནས་ར། ད་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། རྗེ་བཙུན་འཇིགས་མེད་ཤེས་རབ་གྲགས་པའི་རྣམ་ཐར་ད་ཅིག་བཤད་ཐུབ་ན་ཟེར་ནས་དེ་གསུང་གི་འདུག་དེ་ནས་ད་ལྟ་བར་དུ་ད་ཅང་བཤད་ཐུབ་ཡོད་པ་མ་རེད། ད་ད་ལོ་ཡིན་ན་ཡང་རོགས་པ་གཅིག་གཉིས་ཅིག་གི་ངག་ཐོག་ནས་འགྲེལ་བཤད་ཟིག་ག་གོ་བདེ་མོ་ཟིག་ག་ཐུང་ཐུང་ཟིག་ཡོད་ན་ཟེར་ནས་འོ་དེ་གསུང་གི་འདུག་དེ་བཏང་ན་སྤྱིར་བཏང་བླ་མ་རིན་པོ་ཆེ་གི་རྣམ་ཐར་དེ་ང་འདྲ་མོ་མྱི་ཐ་མལ་བ་ཟིག་གི་ངག་ནས་འཁྱོལ་རྒྱུ་གི་དོན་དག་ཟིག་རྩ་བ་ཉིད་ནས་མ་རེད། དེའི་སྒང་ལ་ཨ་ནི་ད་ངས་ཅིག་བཤད་ཁ་ཡེ་དགོས་པའི་དབང་དུ་བཏང་བ་ཡིན་ན་ར། ད་གཞན་གྱིས་བྲིས་བཞག་ནོ་ད་དེ་མ་ར་ཅིག་ཀློག་བས། ད་ལད་མོ་ཟིག་འདྲ་ཟིག་ཟེར་ན་ར་འདྲ། ད་ནེ་ཙོ་གིས་མ་ཎི་འདོན་པ་ནང་བཞིན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་ནེ་ཙོ་གི་ཤུལ་ནས་སྒྲ་དེ་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་སྐྱག་ནོ་གི་སྒྲ་འདྲ་བོ་འབྱིན་པ་འདྲ་བོ་ཙམ་ཟིག་མ་གཏོགས་པས། བླ་མ་རིན་པོ་ཆེ་གི་རྣམ་ཐར་ལ་ཉམས་མྱོང་གི་ཐོག་ནས། བླ་མ་རིན་པོ་ཆེ་གི་རྣམ་ཐར་ལ་ཡང་ཡང་མཇལ་ནས། དེའི་ནང་ལོགས་ལ་ཡོད་ནོ་གི་ད་ཅིག་མཛད་པ་འཕྲིན་ལས་དེ་ཚོ་ལ་བསམ་བློ་དང་། དེ་ལ་ཅིག་དངོས་གནས་དྲང་གནས་གི་ད་ཅིག་ཚོར་བ་གི་ཐོག་ནས། ཉམས་མྱོང་གི་ཐོག་ནས། འོ་ད་ཅིག་དེ་ཤེས་རྣམ་པ་ཚོ་ཅིག་བཤད་གོ་ནོ་དེ་མོ་ཡིན་ནི་མ་རེད། ད་ཅིག་གི་ལས་དུས་ཙམ་ཟིག་ད་ལྟ་གོང་དུ་བཤད་གོ་ནོ་དེ་མོ་ཙམ་ཟིག་གི་ཐོག་ནས། རྣམ་པ་ཚོ་ཅིག་ས་ཆེན་མ་གཏོང་ཙམ་ཟིག་བྱས་ན་བསམ་བསམ་འདྲ་བོ་ཟིག་དྲན་སོང་། དེ་ནས་ད་བླ་མ་རིན་པོ་ཆེ་གི་རྣམ་ཐར་གི་ས་བོན་ཉུང་ཉུང་ཡིན་པ་དེ་ད་ཚང་མས་མཁྱེན་ནི་རེད། ད་རྣམ་ཐར་ཆུ་སྐྱེས་བུ་མོའི་ཁ་འབྱེད། ད་ཆུ་འདི་འཁྲུངས་ཡུལ་ཁེ་རི་ཁྱེར་ང་ནས་ཡིན་ནོ། ད་ཆུ་རྫོང་ཁུར་དགོན་པ་གི་དགེ་འདུན་ཕུན་ཚོགས་ཀྱི་ཐོག་ནས་མང་དུ་ཐོས་པས། ད་མཁྱེན་པའི་རྩལ་རྫོགས་པ། དགེ་སློང་དགེ་འདུན་ཕུན་ཚོགས་ཀྱི་ཐོག་ནས་ད་ལོ་ཧ་ལམ་20ལ་ཉེ་བའི་གོང་དུ་བླ་མ་རིན་པོ་ཆེ་གི་རྣམ་ཐར་འདི་མཛད་ཡོད་རེད། ད་བླ་མ་རིན་པོ་ཆེ་གི་རྣམ་ཐར་འདི་ཆུ་སྐྱེས་བུ་མོའི་ཁ་འབྱེད་ལྟ་བུ་ཟིག་ལ་ཆ་མཚོན་ན། ད་མང་ང་གི་མཇལ་ཡོད་ནི་རེད། དེའི་ཆ་ནས་ད་ཧ་ལམ་མ་མཁྱེན་པ་དེ་མོ་ཧ་ལམ་ཉུང་ཉུང་ཡིན་ནི་རེད་བསམ་གི་འདུག་ལྷ་སྡེ་མི་སྡེ་གི་ནང་བཟོ་ཡིན་ན་ར་དཔེ་ཆ་འདི་བཀྲམ་ཚར་ཡོད་ནི་རེད་ཟེར་ནོ་དེ་མོ་ངས་ར་གོ་སོང་། ད་ང་རང་རང་གི་ཡིན་ན་ར་དཔེ་ཆ་འདི་ཡོད། ད་ཁིར་ཚང་གི་རྣམ་ཐར་འདི་ར་ཁིར་ཚང་གི་ན་བཟའ་ཟིག་ཡོད། དེ་གཉིས་ཀ་ད་ཧ་ལམ་ད་འབྲལ་སྤང་ཟེར་ནས་ད་ཚིག་དེ་བེད་སྤྱོད་བཏང་ན་འགྲིག་གི་རེད་བསམ་གི་འདུག་ད་གང་ཟིག་ག་འགྲོ་ན་གང་ཟིག་ནས་འདུག་ན་ད་ཁིར་ཚང་གི་ན་བཟའ་དེ་ར་ཁིར་ཚང་གི་རྣམ་ཐར་གི་དཔེ་ཆ་འདི་གཉིས་ཀ་ཡོད་ནོ་རྒྱུ་མཚན་དེ་མོ་ཟིག་ཡིན། ད་རང་ཉིད་ལ་ཆ་མཚོན་ན་ར། རྣམ་ཐར་འདི་ད་ཡང་ནས་བསྐྱར་དུ་མཇལ་ཡས། ད་རྣམ་ཐར་འདི་ད་བླ་མ་རིན་པོ་ཆེ་གི་སྐུ་ཚབ་འདྲ་བོ་ཟིག་ཡིན་པ་ཅིག་བླ་མ་རིན་པོ་ཆེ་དྲན་པའི་སྐབས་ལ་རྣམ་ཐར་འདི་མཇལ་ན། ཡང་ཅིག་དྲན་པའི་སྐྱོ་བ་ཡིན་ན་ར་ད་ཅིག་ཡང་ཅིག་ཇེ་ཉུང་བ་འགྲོ་ཡ། འོ་དེ་མོ་གི་གནས་སྟངས་འདྲ་བོ་དེ་མོ་མཚམས་ལ་འདྲ་ཡོང་གི་ཡོད། དེ་ཆ་ནས་ད་རྣམ་ཐར་འདི་གཉིས་ནས་བླ་མ་རིན་པོ་ཆེ་ད་སྐུ་དངོས་སུ་བཞུགས་པའི་དྲུང་དུ་བཅར་ནས་ད་ཁིར་ཚང་གི་ཞལ་ནས་གསུངས་པའི་ད་གནས་ཚུལ་ཇི་མ་ཇི་བཞིན་འདི་ནང་བཀོད་ཡོད་ཙང་། ད་རྣམ་ཐར་འདི་ཧ་ཅང་གི་ཁུངས་བཙན་པོ། དེ་དཔེར་ན་ཆ་བཞག་ན་རྣམ་ཐར་འདི་ཁིར་ཚང་སྐུ་དངོས་སུ་བཞུགས་པའི་སྐབས་ལ་ཁིར་ཚང་གི་གང་གསུངས་པ་དེ་མ་ར་བཀོད། དེ་ནས་དཔེ་སྐྲུན་བྱ་དུས་ར། ད་འོག་གི་ཡང་ཁིར་ཚང་རྦད་དེ་སྐུ་ཞིང་ང་ཕེབས་ཚར་བའི་རྗེས་ནས་རྒྱུན་རིང་པོ་ཟིག་འགོར་ནས་དེ་ཤེས་ར་དཔེ་སྐྲུན་བྱས་ནོ་མ་ཡིན་པ། དེ་མ་ཐག་ཏུ་སྐུ་ཞིང་ང་ཕེབས་ནས་ཅང་མ་འགོར་བའི་ཐོག་ནས་ཨ་ནི་དཔེ་སྐྲུན་བྱས་ཡོད་པ། རྣམ་ཐར་འདིའི་ནང་གི་ཁིར་ཚང་གི་གསུང་བཞག་ནོ་དེ་ཚོ་ཡང་ཡིག་ཐོག་བཀོད་ཚར་བའི་རྗེས་ལ་ཡང་བསྐྱར་ཁིར་ཚང་ང་བཀའ་འདྲི་ལ་སོགས་པ་ལ་ཞུས་ནས། ཡང་ཅིག་ཏག་ཏག་བསྡད་ཡོད་མེད་ནོར་ཡོད་མེད་ལ་སོགས་པ་བཀའ་འདྲི་དགོངས་སྐོར་ར་དེ་ཚོ་ར་བཤད་རྒྱུ་གི་གོ་སྐབས་བྱུང་ཡོད་དུས་འདི་ཧ་ཅང་གི་ཁུངས་བཙན་པོ། ད་མ་འོངས་པ་བླ་མ་རིན་པོ་ཆེ་གི་རྣམ་ཐར་ད་རྒྱས་བསྡུས་ད་རུང་ཅིག་འདྲ་མི་འདྲ་དེ་འདྲ་ཡོང་ཆོག་གི་རེད། ད་འདྲ་བྲིས་ན་ཚོགས་བསགས་དང་དགེ་བ་རྒྱ་ཆེན་པོ་རེད་དྲ། ད་རྩ་བ་ད་འདི་ལས་ཁུངས་བཙན་པ་ཟིག་དང་རྩ་བ་འདི་ལས་བརྟན་པ་ཞིག་ཡོད་མ་རེད། འོ་དེའི་ཆ་ནས་ད་རྣམ་ཐར་མཛད་པ་པོ་གི་དགེ་ལྡན་ཕུན་ཚོགས་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ར། ད་དེ་རིང་སང་ཉིན་ལོ་15 20 20་རྩ་གྲངས་ཀྱི་རྗེས་ནས་འདི་ཁའི་བསམ་བློ་བཏང་ན་ད་ཧ་ཅང་གི་བཀའ་དྲིན་ཆེན་པོ་བསྐྱངས་བཞག་ཡོད་བ། སྐབས་དེ་དུས་ཀྱི་གནས་སྟངས་ཁོར་ཡུག་དེ་མོ་ཟིག་གི་ནང་ལ་བླ་མ་རིན་པོ་ཆེ་གི་རྣམ་ཐར་འབྲི་རྒྱུ་འདི་ཡིད་ལ་དྲན་པས་མ་ཚད་ལག་ལེན་ན་བསྟར། ལག་ལེན་ན་བསྟར་བས་མ་ཚད་བྲིས་པ་དེ་ཡང་དངོས་གནས་དྲང་གནས་ཀྱི་ད་ཅིག་ངོ་བསྟོད་དྲ། སྤུས་ལེགས་དྲ་དེ་མ་བྱས་པའི་ཐོག་ནས་བསམ་བློ་ཅིག་བཏང་པ་ཡིན་ན། ཁོ་རིམ་པས་མཇལ་གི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 ་ད་རྣམ་ཐར་འདིའི་ཚེགས་དང་ཤེད་ཚུན་ཆད་ཀྱི་ཐོག་ནས་ཚིག་གི་སྦྱོར་བ་གང་གི་ཐོག་ནས་ཡིན་པ་ཡིན་ན་ར་ད་ཁོ་རྟགས་ཐོན་པ་མ་འདྲ་བའི་ཁྱད་ཆོས་ཟིག་ཡོད་ནོ་དེ་ད་གསལ་བོ་གསལ་རྐྱང་རེད་ཤག་དེའི་ཆ་ནས་ཐོག་མ་དེ་ལ་རྣམ་ཐར་འདིའི་མཛད་པ་པོ་དགེ་ལྡན་ཕུན་ཚོགས་ཡིན་ན་ར། བཀའ་དྲིན་རྗེས་སུ་དྲན་པ། བཀའ་དྲིན་ཆེན་པོ་ཡིན་པ། འོ་དེའི་ངེས་ཤེས་དེ་རྙེད་པའི་ཐོག་ནས་ད་རྣམ་ཐར་འདི་གཞི་བཟུང་བའི་དེ་དང་ཡིན་ནས་ཕྲན་བུ་ཟིག་མ་ར་ཤེས་ན་བསམ་བསམ་འདྲ་བོ་དེ་དྲན་སོང་། དེ་བྱེད་དུས་ད་ངས་ད་ལྟ་བཤད་གོ་ནོ་གོང་དུ་ཞུས་པ་ནང་བཞིན་ད་འདིའི་གཞི་འདྲ་བོ་བཟུང་བའི་དེ་དང་ངས་མ་ར་ཞུ་གོ་ནོ་མ་གཏོགས་པའི་ཅིག་རང་གི་ཅིག་ཉམས་མྱོང་དང་ལ་སོགས་པ་གི་ཐོག་ནས་རང་གི་ཐོག་ནས་ཅིག་རྣམ་ཐར་གི་ཐོག་མང་གར་ཟེར་དགོས་རེད། ཡང་ཅིག་རྣམ་ཐར་གི་རྒྱུ་ཆ་གཞན་དང་གཞན་གི་ཐོག་ཞིབ་འཇུག་ལ་སོགས་པ་དེ་འདྲ་བྱ་རྒྱུ། རྒྱུ་ཆ་འཚོལ་རྒྱུ་ལ་སོགས་པ་དེ་མོ་གི་ཐོག་ཁྱོན་ནས་ཡོང་ཡོད་མ་རེད། དེ་བྱེད་དུས་ད་ད་རུང་དེ་རིང་སང་ཉིན་དགོན་པ་ཡིན་ན་ར་ད་ཡིན་ན་འདྲ་ལྷ་སྡེ་མི་སྡེ་ཡིན་ན་འདྲ་ཕྱོགས་གང་ཅིའི་ཐད་ནས་ད་ད་ལྟ་ཡར་རྒྱས་ཕྱིན་ཡོད་ནས་ཁིར་ཚང་གི་ཐུགས་བསྐྱེད་སྨོན་ལམ་གི་གཞིར་བཟུང་ཡར་རྒྱས་ཕྱིན་ཡོད་དུས་སྤྱིར་བཏང་བླ་མ་རིན་པོ་ཆེ་ཁོང་གཅིག་པོ་མ་རེད། ཁོང་གི་སྐུ་ཕྲེང་སྔོན་མ་ཆ་ཚང་གི་རྣམ་ཐར་དེ་ཚོ་ཡིན་པ་ཡིན་ན་ར། ལྷག་པར་དུ་རྗེ་ཤེས་རབ་བཀྲ་ཤིས་ཀྱི་རྣམ་ཐར་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ད་དུང་ད་ག་རེ་ཟེར་དགོས་རེད། རྗེ་ཤེས་རབ་བཀྲ་ཤིས་ཀྱི་ཆོས་འབྲེལ་ཡོད་པའི་བླ་མ་ལ་སོགས་པ་ད་གནས་ཚུལ་རྣམ་ཐར་མང་བོ་གི་ནང་མཇལ་གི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 ་སོང་ན། ད་དུང་རྣམ་ཐར་རྦད་དེ་སྒྲིག་རྒྱུ་ཡོད་པ། རྣམ་ཐར་འབྲི་རྒྱུ་ཡོད་པ། རྣམ་ཐར་ཁ་སྐོང་རྒྱུ་ཡོད་པ་དེ་ཧ་ཅང་གི་གསལ་བོ་ཟིག་རེད། དེའི་ཆ་ནས་ད་དེ་ཚོའི་ཐོག་ལ་ཡིན་ན་ར་ད་ཕྱག་ལས་ཟིག་མུ་མཐུད་ནས་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ད་དེ་ཚོ་ཐུགས་ཁ་ཅིག་བཟུང་ཟེར་ནས། འོ་དེ་དང་པོ་དེ་ཅིག་ཞུས་ན་བསམ་སོང་། དེ་ནས་ད་ད་ལྟ་བླ་མ་རིན་པོ་ཆེ་གི་རྣམ་ཐར་དངོས་གཞི་འགོ་མ་ཚུགས་པའི་སྔོན་ལ་ད་བླ་མ་རིན་པོ་ཆེ་སྤྲུལ་གཞི་དེ་ད་འཕགས་པ་སྤྱན་རས་གཟིགས་དངོས། སྤྱིར་བོད་གངས་ཅན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ། དེ་ལས་ཀྱང་ད་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པའི་བཀོད་པ་སྣ་ཚོགས་པ་གི་ཐོག་ནས་ཇི་ལྟར་དམ་བཅས་པ་ཐུགས་བསྐྱེད་པ་ནང་བཞིན་གྱི་བོད་ལྗོངས་ཀྱི་འགྲོ་བ་མཐའ་དག་གདུལ་བྱའི་ཕྱག་མཚན་དུ་བཟུང་ནོ། ད་དེ་དང་དེའི་མཛད་པ་འཕྲིན་ལས་ཀྱི་ཐོག་ལ་ད་བོད་ད་མདོ་དབུས་ཁམས་གསུམ་གྱི་ཆར་གཏོགས་པའི་ཐ་ན་ད་ས་ཁུག་ལུང་ཁུག་ཁུག་ཀྱོག་དེ་མོ་ཚུན་ཆད་ཀྱི་ཐོག་ན་ཡིན་ན་ར་ད་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པའི་བཀོད་པ་གིས་མ་ཁྱབ་པ་མེད་པ་དེ་ཧ་ཅང་གི་གསལ་བོ་འདྲ་བོ་ཟིག་རེད་ཤག་ང་ཆོ་འདྲ་མོ་ཟིག་གི་ཡུལ་ལ་ཆ་མཚོན་ན་ར། རང་གི་ཡུལ་གི་ད་ལྟ་དགོན་པ་འདྲ་བོ་ཟིག་ཡིན་ན་དེ་དགོན་པ་འདེབས་མཁན་ཡབ་རྗེ་མ་ཎི་བ་ཤེས་རབ་བཀྲ་ཤིས་རེད། ཨ་ཆུ་ས་ནས་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པར་སྤྲུལ་པ་ཡིན་ཟེར་ནས་སྔོན་མ་ནས་བཟུང་སྟེ་ད་བཀའ་གདམས་གླེགས་བམ་ལ་སོགས་པ་ལ་ལུང་བསྟན་ཡོད་པ། མི་རབས་ནས་མི་རབས་ལ་ངོས་འཛིན་དེ་གསལ་བོ་ཡིན་པ། འོ་དེ་ལྟར་དུ། ད་བོད་ཀྱི་ས་ཆ་གཞན་དང་གཞན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པས་དེ་ལྟར་དུ་ཁྱབ་པ་ཅིག་ཡིན་པ་དེ་ད་ཧ་ཅང་གི་གསལ་བོ་རེད་ཤག་ད་དེའི་གཞི་རྩ་གལ་ཆེན་པོ་འཕགས་པ་སྤྱན་རས་གཟིགས་དང་བོད་གངས་ཅན་གྱི་གངས་ཅན་པ་རྣམས་ཀྱི་འབྲེལ་བའི་འབྲེལ་ཐག་ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པའི་བཀོད་པ་སྣ་ཚོགས་ཀྱི་ཐོག་ནས་མཛད་པ་འཕྲིན་ལས་སྐྱོང་གི་ཡོད་པ་དེའི་ཐོག་ནས་ད། ད་ལྟ་གི་རང་རེའི་གནམ་གྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཡབ་རྗེ་མ་ཎི་བ་ཤེས་རབ་བཀྲ་ཤིས་ཀྱང་དེ་ལྟར་དུ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དེ་ཐེ་ཚོམ་དང་ནེམ་ནུར་གང་ཡང་མེད་པ། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རྣམ་པ་ཚོས་མཇལ་ཡོད་ན། རྫོང་ཞེས་བྱ་བའི་ས་ཆ་རུ་དགེ་སློང་མང་གིས་མཚན་ཅན་གྱིས་དཀར་ཞེས་བྱ་བའི་དགོན་པ་འདེབས་ཟེར་ཡ་ལ་སོགས་པ་དེ་དང་དེའི་ལུང་བསྟན་རྦད་དེ་རྫོང་མཁར་དགོན་པ་གི་ མཚན་གྱི་ཚིག་རིས་ལ་སོགས་པ་ཧ་ཅང་གསལ་བོ་ཡོང་ཡོད་ནོ་གི་དེ་མོ་གི་ལུང་བསྟན་གྱི་ཐོག་ནས་ཨ་ནི་རྫོང་འཁོར་དགོན་པ་བཏབ་ནོ། དེ་རྗེ་ཤེས་རབ་བཀྲ་ཤིས། རྫོང་འཁོར་དགོན་པ་རྗེ་ཤེས་རབ་བཀྲ་ཤིས་ཁོ་རང་རབ་བྱུང་11་གི་ནང་ལ་འཁྲུངས། ང་ཚོ་དེ་རིང་སང་ཉིན་གྱི་སྲིད་སྟངས་བྱས་པ་ཡིན་ན་ད་དུས་རབས་16་པའི་ནང་ལ་འཁེལ་གི་ཡོད། དུས་རབས་16་གི་ནང་ལ་འཁེལ་དུས་སྤྱི་ལོ་1647 48་ཀྱི་གཡས་གཡོན་ལ་འཁེལ། དེ་ནས་ཁིར་ཚང་དེའི་སྐབས་ལ་ཁིར་ཚང་ད་འཁྲུངས་ནས་འཁྲུངས་ས་དེ་ད་ལྟ་ད་རྩེ་གཞུང་ཧོར་རྟའུ་ཚང་། རེབ་གོང་རྩེ་གཞུང་ཧོར་རྟའུ་ཚང་། དེ་ནས་ད་ཁིར་ཚང་གི་དགུང་ལོ་37་པ་སྤྱི་ལོ་1684 85་གི་གཡས་གཡོན་ལ་རྫོང་འཁོར་དགོན་པ་བཏབ། རྫོང་འཁོར་དགོན་པ་བཏབ་ནས་ད་ཁིར་ཚང་གི་མཛད་པ་འཕྲིན་ལས་མང་བོ་ཡོད་པའི་ནང་ནས་མཛད་པ་འཕྲིན་ལས་རྒྱ་ཆེ་བ་དེ་ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོའི་མཛད་པ་འཕྲིན་ལས་ཀྱི་རྗེས་བསྐྱངས་ནས། རོང་བོ་དགོན་ཆེན་དར་ཞིང་རྒྱས་པར་བྱེད་པ། འཆད་ཉན་དར་ཞིང་རྒྱས་པར་བྱེད་པ་ལ་སོགས་པ་གི་ཐོག་ལ་ཕྱོགས་ཐམས་ཅད་ནས་ཁིར་ཚང་གི་བྱས་རྗེས་རླབས་ཆེན་པོ་བཞག་ཡོད་པ་མ་ཟད། ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོའི་སྐུ་ཕྲེང་གཉིས་པ། རེབ་གོང་སྐྱབས་མགོན་སྐུ་ཕྲེང་གཉིས་པ་ངོས་འཛིན་དང་ཡོངས་འཛིན་གནང་བ་ལ་སོགས་པ་གི་ད་མཛད་རྗེས་བསམ་གྱིས་མི་ཁྱབ་པ་བཞག་ནས། རྫོང་འཁོར་ཙམ་དུ་མ་ཟད་པའི་ཡུལ་རེབ་གོང་སྤྱི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་ད་རྣམ་པ་ཚོས་མཁྱེན་གི་རེད། འོ་དེ་ནས་ད་ཁིར་ཚང་གི་ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོའི་མཛད་པ་འཕྲིན་ལས་གི་རྗེས་བསྐྱངས་ནས། ཕ་ཤུལ་བུ་ཡིས་ཟིན་པ། ཐུགས་ཀྱི་སྲས་པོ་བླ་ན་མེད་པ་ལ་སོགས་པ་གི་འོ་དེ་མོ་གི་མཛད་པ་འཕྲིན་ལས་བསྐྱངས་ནོ་དེ་གསལ་བོ་རེད། དེའི་ཉེར་ལེན་ལ་བརྟེན་ནས། ལྷག་པར་དུ་ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོའི་མ་ཎི་གི་རེབ་གོང་ཉིན་སྲིབ་པ་མ་ཎི་གི་ཆོས་རྒྱུན་སྤེལ་བའི་ད་མཛད་པ་འཕྲིན་ལས་དེ་ད་མུ་མཐུད་ནས་བསྐྱངས་ནས། ད་དེའི་སྲོལ་རྒྱུན་དེ་ད་ལྟ་ར་མ་ཉམས་པ་བྱས་ནས། ཕྱིས་སུ་ཁིར་ཚང་གི་སྐུ་ཚབ་ལ་སོགས་པ་བཏང་ནས་ད་མ་ཎི་གི་ད་ཞུ་བའི་སྨྱུང་གནས་དེ་ད་རྣམ་པ་ཚོས་མཁྱེན་གི་ཡོད་རེད། ད་རེབ་གོང་གི་སྡེ་བ་དེ་མོ་མང་ང་ཟིག་གི་ནང་ང་དེ་རིང་སང་ཉིན་ན་ར་ཆོས་རྒྱུན་འདི་སྤེལ་ཐུབ་གི་ཡོད་ནོ་དེ་རེད། ད་དེ་དང་དེ་ལ་སོགས་པ་གི་ཁིར་ཚང་གི་སྐུ་ཕྲེང་དང་པོ་ལ་མཚོན་ན་མཛད་པ་འཕྲིན་ལས་བསམ་བརྗོད་ལས་འདས་པ་ཡོད་རེད། ད་དེ་རིང་འདི་ལ་ཨ་ཆོས་སྐབས་སུ་བབ་པ་བླ་མ་རིན་པོ་ཆེ་གི་སྐོར་བཤད་རྒྱུ་ཡིན་ཙང་། ཨ་ནི་སྐུ་ཕྲེང་གོང་མ་དེ་ཚོ་གི་ད་མཛད་པ་འཕྲིན་ལས་མང་བོ་ད་ལྟ་དྲན་གི་མི་འདུག་བཤད་ཐུབ་གི་མ་རེད། ཡང་སྐབས་དང་བ་སྐབས་སུ་བབ་པ་ཡིན་ན་ཡང་རྗེས་མ་ཆེ་ཡང་དེ་ལས་ཕྲན་བུ་ཅིག་རྣམ་ཐར་མང་བོ་མཇལ་ནས་ཇེ་རྒྱས་ལ་བཏང་ཐུབ་ཡ་གི་ད་རེ་བ་དང་སྨོན་ལམ་རྒྱབ་ཆོག་གི་རེད་བ། དེ་བྱས་ནས་ཡབ་རྗེ་བླ་མ་ཤེས་རབ་བཀྲ་ཤིས་ཀྱི་རྣམ་ཐར་དེ་འདྲའི་སྙིང་བསྡུས་ཅིག་གི་འགྲིག་པ་བྱས། དེའི་རྗེས་ལ་མ་ཎི་བ་བློ་བཟང་མཁས་མཆོག་སྐུ་ཕྲེང་གཉིས་པ། ཁོང་འཁྲུངས་ས་དེ་ཨ་རིག་ཆུར་མེ་རེད་གསུང་གི་འདུག་པ། ད་ཁོང་ཨ་རིག་ཆུར་མེ་ནས་འཁྲུངས། དེ་ནས་མ་ཎི་བ་སྐུ་ཕྲེང་གསུམ་པ། རྗེ་དགེ་འདུན་དཀོན་མཆོག་བསྟན་འཛིན་ཡིན་ན་ར་ཨ་རིག་ཏུ་འཁྲུངས། འོ་དེ་ཚོ་རེད། དེ་ནས་ད་མ་ཎི་བ། དེ་ནས་མ་ཎི་བ་བློ་བཟང་ཆོས་ཀྱི་རྒྱ་མཚོ་མགར་རྩེ་གོང་མ་ནས་འཁྲུངས། དེ་ནས་མ་ཎི་བ་བློ་བཟང་ཆོས་འཕེལ་རྒྱ་མཚོ་ཡང་མགར་རྩེ་ནས་འཁྲུངས། ད་ཁོང་རྣམ་པ་གི་རྣམ་ཐར་དེ་ཚོ་ད་ཉུང་བསྡུས་རེད། སྐུ་ཕྲེང་གོང་མ་ཐམས་ཅད་ཀྱི་རྣམ་ཐར་ཉུང་བསྡུས་རེད། ད་རྣམ་པ་ཚོས་མཁྱེན་གི་རེད། ཁོང་རྡོ་རྗེ་འཆང་རྗེ་བཙུན་འཇིགས་མེད་དམ་ཆོས་རྒྱལ་མཚན་མཛད་པའི་རྫོང་མཁར་རྣ་རྒྱན་གྱི་ནང་ན་ཉུང་བསྡུས་ཉུང་བསྡུས་རེ་ཡོད་ནོ། དེ་རྣམ་པ་ཚོས་མཁྱེན་གི་རེད། ཁོང་རྣམ་པ་ཚོ་གང་ནས་འཁྲུངས་ནི་ན། བསླབ་པ་སློབ་གཉེར་ཆི་ཟིག་གནང་ཡོད་ནི་ན། འོ་དེ་ཚོ་གི་གནས་ཚུལ་དེ་རྣམ་པ་ཚོས་ད་མཁྱེན་མཁྱེན་པ་འདྲ་བོ་ཅིག་རེད། དེ་བྱས་དུས་དེ་ཚོ་ལྟ་རྒྱུ་དེ་གལ་ཆེན་པོ་རེད། དེ་རིང་སང་ཉིན་ཆ་རྐྱེན་མང་ཡོད་དུས། འོ་དེ་ཚོ་གི་རྣམ་ཐར་དྲ་ད་འདི་ཚོ་གི་རིགས་འདི་ཡིན་གཅིག་མིན་གཅིག་ཅིག་བླ་མ་གྲྭ་པ་རྐྱང་རྐྱང་གི་ལྟ་དགོས་ཡ་ཟིག་དེ་མོ་གི་གནས་ཚུལ་མ་རེད་བ། དེ་ཆ་ནས་ད་འདི་ཚོ་གི་ཐོག་ལ་ཡིན་གཅིག་མིན་གཅིག་ད་ཐུགས་སྣང་གནང་དགོས་ཡ་དེ། འོ་ཞིག་གལ་ཆེན་པོ་རེད། ད་ཕྱི་དེ་རིང་རྟེན་འབྲེལ་གི་ཚུལ་དུ་སྐུ་གོང་མ་རྣམ་པ་གི་རྣམ་ཐར་ཟེར་ན་འདྲ། ད་ཅིག་མཚན་ཙམ་ཟིག་བརྗོད་པའི་ཐོག་ནས་ད་ད་ལྟ་སྐབས་སུ་བབ་པ། རང་ཅག་རྣམས་ཀྱི་འདི་ནས་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་བཀའ་དྲིན་ད་རྦད་དེ་གཞལ་ཐབས་བྲལ་བ། བླ་མ་རིན་པོ་ཆེ་མཚན་ད་རྗེ་བཙུན་རྗེ་འཇིགས་མེད་ཤེས་རབ་གྲགས་པ་ད་རྣམ་པ་ཚོས་མཁྱེན་གི་རེད། འཁྲུངས་ས་དེ་ད་ཧོར་དཔོན་པོ་ཚང་ནས་འཁྲུངས། ཧོར་དཔོན་པོ་ཚང་ནས་འཁྲུངས། ད་ཡབ་ཀྱི་མཚན་ན་ཆོས་མཆོག་ཡབ་མེད་ན་ཡུམ་གྱི་མཚན་ན་སྐུ་རྒྱལ་ཟེར། འོ། ཁོང་རྣམ་པ་གཉིས་ཀྱི་སྲས་སུ་ད་སྤྱི་ལོ་1930་ཐམ་པ་གི་ལོ། སྐུ་འཁྲུངས། ད་ཁིར་ཚང་སྐུ་མ་འཁྲུངས་པའི་ སྔོན་ལ་ཧོར་དཔོན་པོ་འོད་མ་ཚེ་བརྟན་གྱི་རྨི་ལམ་གྱི་ནང་ལ་ཡ་མཚན་ཅན་གྱི་རྨི་ལམ་བྱུང་བ། རྨི་ལམ་གྱི་ནང་ལ་ཅིག་འོད་ཆེན་པོ་བྱུང་བ་ལ་སོགས་པ། མེ་འབར་བ་ཡོད་པ་ལ་སོགས་པ། འོ་དེ་མོ་གི་གནས་ཚུལ་རྨི་ལམ་ཡ་མཚན་ཅན་བྱུང་ཡོད་པ། ད་སྐུ་འཁྲུངས་མ་ཐག་ནས་བཟུང་སྟེ་ཁིར་ཚང་གི་ཅིག་ཞ་ཡི་གི་ཨ་ཟུ་ར་འདྲ་གྱི་ན་རྣམ་པ་ཟེར་ན་འདྲ། བཞིན་རས་ལ་སོགས་པ། སྐུ་གི་བོངས་ཚད་ལ་སོགས་པ་དེ་ཚོ་རྦད་དེ་གཞན་དང་མི་འདྲ་བ། ཨ་ཟུ་མགོ་བོ་གདུགས་ལྟར་རྒྱས་པ་ཟེར་ནས། མགོ་ཁིར་ཚང་གི་དབང་པོ་དེ་ཚོ་ད་ཅིག་ཡོངས་སུ་གསལ་བ། ཅིག་ཁིར་ཚང་གི་དབུ་ཡིན་ན་འདྲ། མཉམ་འཇོག་ཡིན་ན་འདྲ། ཤངས་ཡིན་ན་འདྲ། འགྲམ་པ་ཡིན་ན་འདྲ། དཔྲལ་བ་ཡིན་ན་འདྲ། འོ་དེ་ཚོ་ཅིག་མ་འདྲ་བ། དངོས་གནས་དྲང་གནས་གི་ཅིག་བཟོ་བོ་མཁས་པ་ལ་སོགས་པ་དེ་འདྲའི་གི་བྲིས་བཞག་རྒྱུ་བཟོས་བཞག་རྒྱུ་འདྲ་བོ་ཅིག་ཆུང་ཆུང་སྐབས་ནས་བཟུང་སྟེ། འོ་དེ་མོ་ཡིན་པ། དེ་ནས་སྐུ་གི་ཅིག་ཆེ་ཆུང་ལ་སོགས་པ་དེ་ཚོ་ཡིན་ན་ར་ཆེན་པོ་ཡོད་པ། ཅིག་བ་གི་ཅིག་མཐོང་བ་ཙམ་གྱིས་ཅིག་ཡིད་སྨོན་སྐྱེ་ཡ། ཡིད་དབང་འགུགས་པ་མཐོང་ན་མི་མཐུན་པ་མེད་པ་ཟེར་ནས། སྐུ་ཆུང་ཆུང་སྐབས་ལ་ཡིན་ན་ར་དེ་མོ་ཟིག་ཡིན་ས་རེད་ལ། དེ་རྣམ་ཐར་ནང་ན་ཧ་ཅང་གསལ་བོ་འདུག་བ། འོ་དེ་ཟིག་ཡིན་ས་རེད། དེ་ནས་ཆུང་ཆུང་གི་ཁིར་ཚང་གི་མཚན་ལ་གཙུག་ཏོར་སྐྱབས་ཟེར་ནས་བཏགས་བཞག་འདུག་ཁིར་ཚང་གི་ད་རབ་ཏུ་མ་བྱུང་བ། ཨ་ཟུ་ར་འདྲ་གྱི་ན་སྐྱ་མྱིང་གྲོང་མིང་ཟེར་གོ་ག་དེ་ལ་གཙུག་ཏོར་སྐྱབས་ཟེར། བྱིས་པའི་སྐབས་ལ། ཁིར་ཚང་བྱིས་པ་ཡིན་པའི་སྐབས་ལ་རྩེད་མོ་རྩེ་བ་ལ་སོགས་པ་དེ་ཚོ་གི་སྐབས་ལ་ཡིན་ན་ར། ད་དམ་པའི་རང་རྟགས་ཟེར་ནོ། སྔོན་ནས་རྗེས་སུ་དྲན་པ། སྐྱེ་བ་མང་པོ་ལ་གོམས་བསྡད་པའི་གནས་ཚུལ་མང་བོ། ད་སྐྱེ་བ་དེ་དང་དེ་ལ་ཨ་ནི་སློབ་མི་དགོས་པའི་ཐོག་ནས་རང་བཞིན་གྱི་ཡོད་རེད་ཟེར་ནས་ཨ་ཟུ་བཤད་ཀྱི་ཡོད་ནོ། དཔེར་ན་ཆ་བཞག་ན་བོད་གངས་ཅན་པ་ཟིག་གི་སྐྱེས་ན་མ་ཎི་ཡིག་དྲུག་སློབ་མི་དགོས་པ་ཡིན་པ་དང་། ཡང་ཅིག་ཆུང་ཆུང་སྐབས་ནས་བཟུང་སྟེ་ཅིག་ཨ་མའི་ནུ་མ་ནུ་ཐང་ལ་སོགས་པ་དེ་ཚོ་སློབ་མི་དགོས་པ་ཡིན་པ། ག་རེ་བྱས་ལབ་ན་སྐྱེ་བ་མང་བོ་ཨ་མའི་བཀའ་དྲིན་ལ་བརྟེན་པ། ཨ་མའི་ནུ་མ་ལ་བརྟེན་ནས་འཚོ་བ་འཚོ་གི་ཡོད་པ་སོང་ཙང་། ད་ཡིན་ན་ར་བཟོ་ཅིག་སྐྱེ་བ་དེ་མ་ཐག་ཏུ་ཡིན་པ་ཡིན་ན་ར་ཅིག་ལམ་སང་ཅིག་སྐྱབས་ཨ་མ་ལ་བཅོལ་བ། འོ་ཅིག་ཟ་མ་ཡང་ཨ་མ་ལ་བཅོལ་བ་ལ་སོགས་པ་དེ་འདྲའི་གི་ཆ་ནས་ཡང་ཅིག་ཨ་མའི་འོ་མ་འཐུང་ཡ་ལ་སོགས་པ་དེ་ཚོ་བསླབ་མི་དགོས་པའི་རང་བཞིན་གྱི་སྔོན་ནས་སྐྱེ་བ་སྔོན་མ་མང་བོ་ལ་གོམས་པའི་འདྲིས་དེ་ཧ་ཅང་ཆེ་བའི་ཆ་ནས། ད་ཁིར་ཚང་ཡིན་པ་ཡིན་ན་ར། ད་ཁིར་ཚང་གི་བྱིས་པ་ཡིན་པའི་སྐབས་ལ་རྩེད་མོ་རྩེ་སྟངས་ལ་སོགས་པ་དེ་ཚོ་ཡིན་ན་ར། ས་དང་རྡོ་ལ་སོགས་པ་འདི་ཚོ་གི་ཁྲི་བཞེངས། དེའི་སྟེང་ང་ཁིར་ཚང་བཞུགས་ཅིག་ཆོས་སྟོན་གི་ཡོད་ནོ་གི་རྣམ་པ་དེ་མོ་ཚོ་བསྟན། ཡང་རོགས་པ་དེ་ཚོ་ད་ཁྱོད་ཚོ་འདི་ནས་སྡོད་དྲ་ངས་ཆོས་བཤད་ཟེར་བ་ལ་སོགས་པ་དེ་མོ་གི་རྣམ་པ་འདྲ་བོ་བསྟན་ལ། ཡང་མཚམས་ལ་འདྲེ་ལ་འདྲེ་ཆི་ཟིག་ཡེད་གོ་གི་ཟེར་ན། ཅིག་ཉམ་ཐག་ལ་སོགས་པ་ལ་སྦྱིན་པ་བཏང་བ། ཡང་ཞ་ཡི་ཁ་ཤས་ངི་ར་དེ་མོ་ཡང་ཅིག་ཉམ་ཐག་ཡིན་པའི་ཚུལ་གྱིས་ཁིར་ཚང་གི་སྦྱིན་པ་གཏོང་གི་ཡོད་པ་ལ་སོགས་པ། འོ་དེ་མོ་གི་ད་ཅིག་རྩེད་མོ་རྩེ་སྟངས་ཡིན་པ་ཡིན་ན་ཡང་ཅིག་མ་འདྲ་བ། ཨ་ཟུ་ནམ་རྒྱུན་རང་ག་བ་ཟིག་མིན་ནོ་གི་དེ་མོ་གི་གནས་སྟངས་ཡོད་ནོ་དེ། ད་ཆུང་ཆུང་སྐབས་ནས་བཟུང་སྟེ། ས་ཆ་དེ་དང་ཡུལ་དེ་སྡེ་བ་དེ་ན་ཡོད་ནོ་དང་ཚང་མ་གི་ད་ཅིག་མིག་མཐོང་ལག་ཟིན་འདྲ་བོ་ཟིག་འོང་ཆགས་གི་འདུག་ནོ་ཆ་ནས། ད་ཆུང་ཆུང་སྐབས་ནས་བཟུང་སྟེ་འོ་ད་ད་རང་ཁེ་ཟིག་ད་མ་རེད་གོ་ཟེར་ནས་འོ་ད་བཤད་ཀྱི་འདུག་ལ། འོ་ད་དེ་མོ་ཡིན་ས་རེད། ཁིར་ཚང་ཆུང་ཆུང་གི་སྐབས་ལ། ད་དེའི་ནང་ལ་རྣམ་པ་ཚོ་ངས་མྱང་འདས་ཟིག་བཤད་ཡོད་ནོ་དེའི་ནང་ལ་འཁྲུངས་ས། ཡ། ཨ་ནི་ཧོར་དཔོན་པོ་ཚང་ཡིན་པ། ཡབ་ཡུམ་གྱི་མཚན། ཡབ་ཡུམ་གྱི་མཚན་ནི་ཡབ་ཀྱི་མཚན་ལ་ཆོས་མཆོག་ཡིན་པ། ཡུམ་གྱི་མཚན་ནི་གུ་རྒྱ་ཡིན་པ། ཨ་ནི་འཁྲུངས་པའི་ལོ་དེ་1930་ཐམ་པ་ཡིན་པ། ཁིར་ཚང་འཁྲུངས་པའི་སྐབས་ལ་མཚན་དང་རྨི་ལམ་དེ་མོ་ཆི་མོ་ཡབ་ཡུམ་དེ་དང་ཨ་ནི་ཧོར་དཔོན་པོ་ལ་སོགས་པ་ཡ་མཚན་ཅན་གྱི་རྟགས་ཆི་གི་བྱུང་ཡོད་མེད། སྐྱེ་བའི་སྐབས་ལ་ཁིར་ཚང་གི་ཅིག་རྣམ་པ་ལ་སོགས་པ་དེ་མོ་ཆི་ཚོ་ཆི་མོ་འདྲ་ཡིན་མིན། དེ་ནས་ཁིར་ཚང་ཞ་ཡི་ཡིན་པའི་སྐབས་ལ་རྩེད་མོ་རྩེ་སྟངས་སྔོན་གནས་རྗེས་དྲན་གྱི་བག་ཆགས་རྦད་དེ་སད་བསྡད་པའི་ད་ཆི་ཟིག་ཟེར་དགོས་ནི་ར། གནས་སྟངས་མ་འདྲ་བ་ཐུན་མོང་མ་ཡིན་པ་དེ་མོ་ཆི་མོ་ཆི་མོ་ཡོད་ཉིན་ན། འོ་ད་དེའི་སྐབས་ཀྱི་དེ་རིམ་པ་དང་པོ་འདྲ་བོ་ཟིག་འོ་དེ་གཅིག་བྱས། ད་གཉིས་པ་དེ་ཁིར་ཚང་ད་བླ་མ་གི་ད་སྤྲུལ་སྐུ་ལ་རྫོང་ཁུལ་ད་ལྔ་པ་ཆེན་པོ་བློ་བཟང་ཆོས་འཕེལ་རྒྱ་མཚོ་གི་སྤྲུལ་སྐུ་ལ་ད་ཁིར་ཚང་ཆི་གེ་ཐུགས་ཐག་བཅད་ཉིན་ནང་ད་དེ་རེད། ད་དོན་དག་གཉིས་པ་ཞུ་བྱ་དེ་ད་ཁིར་ཚང་དགུང་ལོ་7་གི་ཐོག་ནས་ད་རེབ་གོང་སྐྱབས་མགོན་བདུན་པ་བློ་བཟང་འཕྲིན་ལས་ལུང་རྟོགས་རྒྱ་མཚོ་དཔལ་བཟང་བོ། ད་རེབ་གོང་སྐྱབས་མགོན་བདུན་པ་ཆེན་པོ་འདི་ད་བླ་མ་བསམ་གྱིས་མི་ཁྱབ་པ། ཁོང་རྡོ་རྗེ་འཆང་གི་ཐུགས་ཀྱི་སྲས་པོ། ཁོང་རྡོ་རྗེ་འཆང་རྗེ་བཙུན་འཇིགས་མེད་དམ་ཆོས་རྒྱ་མཚོ་གི་ཐུགས་ཀྱི་སྲས་པོ། ཁོང་རྡོ་རྗེ་འཆང་འཇིགས་མེད་དམ་ཆོས་རྒྱ་མཚོའི་རྣམ་ཐར་ལ་མཇལ་བ་ཡིན་ན་སྐྱབས་མགོན་བདུན་པ་ཆེན་པོ་གི་ད་སྐུ་ཡོན་གསན་བསམ་སྙིང་སྟོབས་ཁིར་ཚང་ད་བསམ་གྱིས་མི་ཁྱབ་པའི་བླ་མ་ཟིག་ཡིན་པ་དེ་རྣམ་པ་ཚོས་ཧ་གོ་གི་རེད། ཁོང་རྡོ་རྗེ་འཆང་ཧ་ཅང་གི་ཐུགས་ཚིག་ཆེན་པོ་ཡོད་པའི་སྐྱབས་མགོན་བདུན་པ་ཆེན་པོ། འོ་ད་སྐྱབས་མགོན་བདུན་པ་ཆེན་པོ་གི་སྐྱབས་མགོན་བདུན་པ་ཆེན་པོ་ད་ལྟ་བློ་བཟང་འཕྲིན་ལས་ལུང་རྟོགས་རྒྱ་མཚོ་བྱས། དེ་ནས་ཁོང་རྡོ་རྗེ་འཆང་རྗེ་བཙུན་འཇིགས་མེད་དམ་ཆོས་རྒྱ་མཚོ་དཔེ་བཟང་བོ་རྣམ་པ་གཉིས་ཀྱིས་ད་རྦད་དེ་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ཁོང་རྣམ་པ་གཉིས་ཀྱིས་ད་ཐུགས་ཐག་ལ་སྤྲུལ་སྐུའི་ཐུགས་ཐག་བཅད། དེ་ནས་རྗེ་བཙུན་འཇིགས་མེད་དམ་ཆོས་རྒྱ་མཚོ་ཁོང་རྡོ་རྗེ་འཆང་གི་སྤྲུལ་སྐུ་དབུ་ལ་བཞག་ནས་ད་མ་འོངས་པ་ཅིག་མཛད་འཕྲིན་ལ་སོགས་པ་སྐུ་ཡོན་གསན་བསམ་ཐོས་བསམ་སློབ་གཉེར་ལ་སོགས་པ་རྒྱས་རྒྱུ། རྫོང་མཁར་བ་རྣམས་དང་ལྷ་སྡེ་མི་སྡེ་ཚང་མ་ལ་ཕན་ཐོགས་ཡོང་བའི་ད་དེ་མོ་གི་ཁུར་ཚང་གི་སྨོན་ལམ་ལ་སོགས་པ་གནང་ནི་རེད། སྨོན་ལམ་དེ་ཁའི་ཟབ་ཅིང་རྒྱ་ཆེ་བ་ཁུར་ཚང་གི་ཐུགས་སྨོན་མཛད་ཡོད་ནི་རེད་ཟེར་ནས། འོ་དེ་རེད། དེ་ནས་ད་ཁུར་ཚང་གི་སྤྲུལ་སྐུའི་ཐུགས་ཐག་བཅད་ཚར་བའི་རྗེས་ནས་བཟུང་སྟེ་ད་དགུང་ལོ་7ནས་བཟུང་སྟེ་ད་རྗེ་བཙུན་འཇིགས་མེད་དམ་ཆོས་རྒྱ་མཚོ་དཔེ་བཟང་བོའི་དྲུང་ནས་ད་རབ་བྱུང་གི་སྡོམ་པ་བཞེས་ནས་ཁུར་ཚང་གི་རབ་བྱུང་གི་མཁན་པོ་ད་ཁོང་རྡོ་རྗེ་འཆང་རེད་འདུག་བ། ཁོང་རྡོ་རྗེ་འཆང་གི་དྲུང་ནས་སྡོམ་པ་བཞེས། དེ་ནས་དགུང་ལོ་7གི་སྟེང་ནས། དེ་ནས་ཁུར་ཚང་གི་དགུང་ལོ་25གི་ཐོག་ནས་ད་སྐྱབས་རྗེ་ཨ་རོལ་རྡོ་རྗེ་འཆང་ད་རེབ་གོང་སྐུ་བཞི་བ་ར་ཟེར་གི་འདུག་བ། ད་ལྟ་བྲག་དཀར་སྤྲེལ་རྫོང་ན་ད་ལྟ་དགོན་བདག་ད་ཁུར་ཚང་གི་མཚན་ཆ་ཚང་ཨ་རོལ་རྡོ་རྗེ་འཆང་བློ་བཟང་ལུང་རྟོགས་བསྟན་པའི་རྒྱལ་མཚན་དཔེ་བཟང་བོ་ཟེར་གི་འདུག་བ། ཁུར་ཚང་གི་དྲུང་ནས་ད་དགེ་སློང་གི་སྡོམ་པ་བཞེས། དེ་ནས་ད་ཁུར་ཚང་རབ་བྱུང་གི་མཚན་ལ་ངོ་མ་ཁུར་ཚང་གི་སྐྱ་མྱིང་ང་གཙུག་ཏོར་སྐྱབས་ཡིན་ན། ད་ཁུར་ཚང་གི་རབ་བྱུང་གི་མཚན་ལ་རྗེ་འཇིགས་མེད་ཤེས་རབ་གྲགས་པ་ཟེར་ནས་མཚན་གསོལ་དང་འབྲེལ་ནས། ཨ་ནི་ཁོང་རྡོ་རྗེ་འཆང་གི་ད་ཁུར་ཚང་གི་གསོལ་འདེབས། འཇིགས་མེད་ཡེ་ཤེས་སྣང་བས་ཆོས་ཕུང་ཀུན། རབ་གསལ་སྔོན་མེད་ལེགས་བཤད་འབུམ་གྱི་མཛོད། གྲགས་པ་གསལ་ལྡན་སྐལ་བཟང་བྱེ་བའི་སྲོལ། མཆོག་སྤྲུལ་འགྲོ་བའི་འདྲེན་པར་གསོལ་བ་འདེབས་ཟེར་ནས། འོ་ཁུར་ཚང་གི་གསོལ་འདེབས་ར་དེ་ར་མཛད་དེ་དེ་བྱས། དེ་ནས་ད་ཁུར་ཚང་གི་ཡི་གེ་ར་ད་ཀ་ཁ་གི་ད་ལྟ་སྦྱོར་ཀློག་ལ་འབྲི་ཀློག་ལ་སོགས་པ་དང་པོ་ཡི་གེ་འགོ་འཛུགས་ས་དེ་ད་ཨ་ཁུ་འཇིགས་མེད་རབ་བརྟན་གི་དྲུང་ནས་ཡོངས་འཛིན་དུ་བསྟེན་ནས། ད་ཁུར་ཚང་གི་སྦྱངས་འདུག་ཨ་ཁུ་འཇིགས་མེད་རབ་བརྟན་དེ་བཙན་མོ་ཡར་སྟེང་གི་ཡིན་དགོས་ས་རེད་ལ། འོ་ཁུར་ཚང་གི་དྲུང་ནས་བརྡ་བསྟན་པ་ཙམ་གྱིས་ཨ་ནི་ཆ་ཚང་ད་ཚེགས་མེད་དུ་མཁྱེན་པ་བྱུང་དུས། འོ་དེ་མོ་ཟིག་ཡིན་ས་རེད། ཁུར་ཚང་ཧ་ཅང་གི་རིག་པ་རྒོད་པོ། དེ་ནས་གངས་ལྗོངས་ད་དེ་ནས་ཡོངས་འཛིན་དགེ་སྟེང་བློ་བཟང་དཔལ་ལྡན། ད་དེ་ནས་བཟུང་སྟེ་ད་འཇིགས་མེད་རབ་བརྟན་གྱི་འབྲི་ཀློག་གི་དགེ་རྒན་ཡོངས་འཛིན་དུ་བསྟེན་པ་ནས་བཟུང་སྟེ། དེ་ནས་ད་མར་ཡོངས་འཛིན་དགེ་སྟེང་བློ་བཟང་དཔལ་ལྡན། རྗེ་བཙུན་འཇིགས་མེད་དམ་ཆོས་རྒྱ་མཚོ་བཤད་མ་དགོས་པ་བྱས། སྐྱབས་མགོན་བདུན་པ་ཆེན་པོ་བཤད་མ་དགོས་པ་བྱས། རྗེ་སྤྱན་སྔ་བ་དཀོན་མཆོག་ཕུན་ཚོགས་བཤད་མ་དགོས་པ་བྱས། རེབ་གོང་སྐུ་ཞབས་ཨ་རོལ་རྡོ་རྗེ་འཆང་བློ་བཟང་ལུང་རྟོགས་བསྟན་པའི་རྒྱལ་མཚན་བཤད་མ་དགོས་པ་བྱས། དེ་ནས་ད་ལྟ་ངས་རྗེས་ལ་བཀོད་ཡ་བྱས་ན་ཞིབ་གསལ་དྲུང་ཆེན་ཞིབ་གསལ་བློ་གྲོས་རྒྱ་མཚོ་ཚང་། ཞིབ་གསལ་བློ་གྲོས་རྒྱ་མཚོ་ཚང་ཁོང་རྡོ་རྗེ་འཆང་གི་མཚན་ཞབས་དང་ཞབས་དྲུང་གཅིག་ལྕོགས་རེད། ཧ་ཅང་གི་མཁས་པ་ཆེན་པོ། ཧ་ཅང་གི་མཁས་པ་ཆེན་པོ་རེད། ཁོང་ཡིན་པ་ཡིན་ན་ཡང་ཨ་ལགས་ཚང་གི་བླ་མ་བསྟེན་ཡོད་རེད་ཟེར་ནས། དེ་གསུང་གི་འདུག་དེའི་སྐོར་དེ་ད་ལྟ་རྣམ་ཐར་ཆུ་སྐྱེས་བུ་མོ་ཁ་འབྱེད་ནང་ན་ཧ་ལམ་ད་ལྟ་གསལ་གི་མེད་བསམ་སོང་། དེ་བྱས་དུས་ད་གང་ལྟར་བླ་མ་དེ་དང་དེ་ལ་སོགས་པ་མང་བོ་ཟིག་གི་ཞབས་ལ་གཏུགས་ནས་དེ་ད་ཁུར་ཚང་གི་ད་མགོ་བསྡུས་གྲྭ་ནས་བཟུང་སྟེ། ད་འདོན་ཆོས་སྤྱོད་ལ་སོགས་པ་རང་གི་དགོན་པ་གི་ད་དེ་བཤད་མ་དགོས་པ་བྱས། དེ་ནས་བསྡུས་གྲྭ་ནས་ཚད་མ་རྣམ་འགྲེལ། དེ་ནས་ད་ཕར་ཕྱིན་དབུ་མ། རྗེ་རིན་པོ་ཆེ་གི་ད་ལེགས་བཤད་གསེར་ཕྲེང་། ཨ་ནི་ད་ལྟ་བའི་རྣམ་གཞག་གསལ་བའི་དྲང་ངེས། དེ་ནས་ལམ་ཐམས་ཅད་ཀྱི་རིམ་པ་མདོ་སྔགས་གཉིས་ཀྱི་ད་ལམ་ཡོངས་རྫོགས་གསལ་བའི་ལམ་སྔགས་གཉིས། དེ་ནས་ད་རྒྱལ་ཀུན་བགྲོད་པ་གཅིག་པའི་ལམ་ཟེར་གོ་ནོ་བྱང་ཆུབ་སེམས་དཔའི་སྤྱོད་པ་སྟོན་པའི་གཞུང་། ད་རྩ་ཆེ་ཤོས་སྤྱོད་འཇུག་ལ་སོགས་པ་གཙོས་པའི་ད་གྲོལ་བྱེད་ཀྱི་ཁྲིད། སྨིན་བྱེད་ཀྱི་དབང་། རྒྱབ་རྟེན་གྱི་ལུང་དང་རྗེས་གནང་ལ་སོགས་པ་དེ་ཚོ་ད་མ་ཚང་བ་མེད་པ། ད་བླ་མ་དེ་འདྲའི་གི་ད་རྦད་དེ་རྩ་ཆེན་པོ་སངས་རྒྱས་དངོས་ཀྱི་བླ་མ་དེ་ལྟ་བུ་རྐྱང་གི་དྲུང་ནས་ད་བུམ་པ་གང་བྱོའི་ཚུལ་དུ་ད་གསན་བསམ་ལ་བརྟག་འདྲིའི་ནང་ནས། ཨ་ནི་སྐུ་ཚེ་དེ་ཉིད་ལ། ད་ཁུར་ཚང་གི་ད་ཅིག་མཁས་པ་དང་གྲུབ་པའི་རྣམ་ཐར། ད་རྦད་དེ་ཐུན་མོང་མ་ཡིན་པ་དེ་མོ་བསྟན་ཡོད་ནོ་དེ་ད་མི་ཕལ་བ་མང་ང་ད་མཐུན་སྣང་དུ་བྱུང་ཡོད་ནོ་དེ་མོ་ཟེར། དེ་བྱས་ནས་ད་ཁུར་ཚང་གི་དེ་ཤེས་བླ་མ་དེ་ཐམས་ཅད་ཀྱི་དྲུང་ནས་ད་རབ་བྱུང་དང་བསྙེན་རྫོགས་ལ་སོགས་པ་གི་སྡོམ་པ་བཞེས། དེ་ནས་སངས་རྒྱས་ཀྱི་བསྟན་པ་ད་ཚེ་གནས་ཐོས་དང་བསམ་ལྡན་པས། དགོན་པ་ལ་ནི་རབ་ཏུ་སྦྱོར་ཟེར་ནས་སྤྱིར་བཏང་བསྟན་པ་ཡོངས་གྲགས་ཀྱི་བསྟན་པའི་སྒོ་ལ་འཇུག་སྟངས། ཚུལ་ཁྲིམས་ལ་གནས། དེ་ནས་རིམ་བཞིན་ནས་གཞུང་ལ་སྦྱངས། དེ་ནས་མཁས་དང་གྲུབ་པའི་ད་ནམ་རྒྱུན་གྱི་ བསྟན་པ་སྤྱི་ལ་འཇུག་སྟངས་གི་ལྟར་དུ་ཨ་ནི་ཁི་ཚང་གི་དེ་ཤེས་ད་བླ་མ་བསྟེན་ནས་ཨ་ནི་གཞུང་ལུགས་རབ་འབྱམས་ལ་སྦྱང་བ་ཡིན་ནོ་གི་རིམ་པ་འདྲ་བོ་དེ་དེ་ཅིག་ཡོད་ཆེ། ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། རབ་ཏུ་བྱུང་བ་དང་། དེ་ནས་བསྙེན་པར་རྫོགས་པ། དེ་ནས་བླ་མ་སོ་སོ་སོས་བསྟེན་པ། གཞུང་ག་རེ་ག་རེ་སྦྱངས་མིན། འོ་དེ་དང་དེ་ལ་གཞུང་དེ་ལ་ཅིག་ཚིག་ཙམ་ཟིག་གི་སྦྱོང་བ་ཟིག་མ་ཡིན་པ་ལ་སོགས་པ་གི་ད། ཁི་ཚང་ང་ཅིག་ག་རེ་ཟེར་དགོས་རེད། འོ་མཁས་དང་གྲུབ་པའི་མྱོང་བ་ཐོན་ཡོད་པ་ལ་སོགས་པ་དུ་མོ། འོ་དེ་ཧ་ཅང་གི་ད་གསལ་བོ་འདྲ་བོ་ཅིག་རེད། ད་འདི་ལ་ག་རེ་བྱས་ནས་ལབ་ན་ཙིག་ཟིག་ཅིག་ཞིབ་འཇུག་ཟིག་བྱ་དགོས་ནི་ཟིག་ཡོད་ནོ་དེ་ཆི་ཟིག་རེད་ཟེར་ན། ད་ལྟ་འདི་རྣམ་ཐར་ཆུ་སྐྱེས་བུ་མོ་ཁ་འབྱེད་ཀྱི་ནང་ན། རྣམ་ཐར་ཆུ་སྐྱེས་བུ་མོ་ཁ་འབྱེད་ཀྱི་ནང་ན་ད་ཁིར་ཚང་གི་གསན་བསམ་སློབ་གཉེར་གྱི་ཐོག་ལ། གསན་བསམ་སློབ་གཉེར་གྱི་ཐོག་ལ་ད་ཁིར་ཚང་གི་ཐུགས་བརྩོན་མཛད་ནོ་དེའི་གསན་བསམ་སློབ་གཉེར་ཙམ་དུ་མ་ཡིན་པའི། ཁིར་ཚང་གི་ཅིག་མཚམས་བསྙེན་སྒྲུབ་ལ་སོགས་པ་དུ་མོ་ཡིན་ནས་ད་ཁིར་ཚང་གི་ཐུགས་རྒྱུད་ལ་ཐུན་མོང་མ་ཡིན་པའི་རྟོགས་པ་དུ་མོ་འཁྲུངས་ཡོད་ནོ། དེ་ད་ལྟ་རྣམ་ཐར་ཆུ་སྐྱེས་བུ་མོ་ཁ་འབྱེད་ཀྱི་ནང་ན་རེབ་གོང་གི་དབེན་གནས་གངས་ཁྲོད་དུ། རེབ་གོང་གི་དབེན་པའི་གནས་རི་ཁྲོད་ཀྱི་གནས་གངས་ཁྲོད་ནས་རིམ་པ་གཉིས་ཀྱི་ཉམས་ལེན་སྙིང་བོར་བཟུང་ནས། སྒྲུབ་པ་ལ་རྩེ་གཅིག་ཏུ་གཞོལ་བ། གང་ཐོས་པའི་དོན་དེ་རྒྱུད་ལ་སྦྱར་ཏེ་ཉམས་སུ་བླངས་ནས། ད་ལྟ་གོང་དུ་བླ་མ་རྣམ་པ་གི་དྲུང་ནས་ཞུས་པའི་གཞུང་དེ་དང་དེ་དངོས་སུ་ད་ཉམས་ལེན་གྱི་རིམ་པ་ལ་རྩེ་གཅིག་ཏུ་གཞོལ་ནས། ཁིར་ཚང་ལ་རྫོགས་རིམ་གྱི་ཏིང་འཛིན་བརྙེས་ནས་ལྷ་ཡི་རྣ་གི་མངོན་ཤེས། རྡོ་རྗེ་གླུ་ལ་སོགས་པ་གསན་པ། འོ་དུ་མོ་གི་ད་དུམ་བུ་ཟིག་འདི་ནང་ལ་རྣམ་ཐར་ཆུ་སྐྱེས་བུ་མོ་ཁ་འབྱེད་ཀྱི་ནང་ན། ཁིར་ཚང་འདི་ནང་ན་ཁིར་ཚང་གི་ད་གསུང་ནོ་དུ་མར་བཀོད་ནོ་ཡིན་ནི་རེད། དེ་གསུངས་ཤག་དེ་ཙམ་དུ་མ་ཟད་པའི་ཨ་ནི་ཁིར་ཚང་གི་ད་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ག་དུས་ཡིན་པ་ཡིན་ན་ད་ཐུགས་འདྲིས་བླ་མེད་དུ་མཛད་ཀྱི་ཡོད་ནོ། བྱང་ཆུབ་ཀྱི་སེམས་ཧ་ཅང་གི་ད་རྒྱུད་ལ་བརྟན་པོ་བྱས་ནས་འཁྲུངས་ནོ་ལ་སོགས་པ་གི་གནས་ཚུལ་དེ་ཚོ་རྣམ་ཐར་ཆུ་སྐྱེས་བུ་མོ་ཁ་འབྱེད་ཀྱི་ནང་ལོགས་ལ་དེ་ཡོད་གི། དེ་བཏང་ན་འདི་ནང་ནས་ཕྱིན་དེ་ལ་ཞིབ་འཇུག་འདྲ་བོ་བྱ་དགོས་ནོ་ཟིག་ནོ་གཙོ་བོ་དེ་ད་ཁིར་ཚང་གི་ད་ལྟ་ཁ་སྐོང་ཟིག་བ་ན། རེབ་གོང་གི་དབེན་པའི་གནས་གང་དང་གང་ནས་ལོ་དུས་ནམ་དང་ནམ་ལ་ད་ག་རེ་གི་ཐོག་ལ་ཁིར་ཚང་གི་སྒྲུབ་པ་ཉམས་ལེན་ལ་སོགས་པ་དེ་ཚོ་ཆི་ཟིག་ཡིན་ནི་ནང་མཚམས་བསྙེན་པ་ཆི་ཟིག་ཆི་ཟིག་བསྡམས་ནི་ནང་འོ་དེ་ཙི་གེ་ཟིག་ཅིག་གསལ་བོ་ཟིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་སོང་འདྲ་བོ་ཟིག་འོ་དེ་དྲན་སོང་། དེ་ནས་ད་ཁིར་ཚང་གི་འདི་སྒོམ་པ་གི་ཐོག་ལ་གཙོ་བོ་འདྲ་བོ་དེ་ད་ཁིར་ཚང་གི་རང་གི་ཐོག་ནས་ཐོས་བསམ་སློབ་གཉེར་ལ་སོགས་པ་དེ་འདྲ་ཡིས་དེ་གང་ཐོས་བསམ་སློབ་གཉེར་བྱས་པ་དེ་ཚོ་ཉམས་ལེན་ལ་སྦྱར་ནས་གནས་སྟངས་དེ་མོ་ཟིག་གི་ཐོག་ལ་ཡོད་པའི་སྐབས་ལ་ད་ཁིར་ཚང་སྤྱིར་བཏང་ཆུང་ཆུང་སྐབས་ནས་བཟུང་སྟེ་དགུང་གྲངས་ཧ་ལམ་དགུང་གྲངས་13་གི་སྟེང་ནས་ཁིར་ཚང་རྫོང་ཁུལ་ར་ད་ཐོས་བསམ་དཔེ་ཆ་བལྟས། གཞུང་ཆེན་མོ་དཔེ་ཆ་བལྟས་ནས་དེ་མོ་གི་ད་འཆད་ཉན་གྲྭ་ཚང་ཅིག་ཐོས་བསམ་གླིང་བ་ཅིག་ད་འཆད་ཉན་གྲྭ་ཚང་ཟེར་ན་འདྲ། ཐོས་བསམ་གླིང་བ་ཟེར་ན་ར་འདྲ། ད་དོན་དག་གཅིག་པ་ཅིག་རེད། འོ་དེ་མོ་གི་ད་གྲྭ་ཚང་ཅིག་འཛུགས་དགོས་གི་འདུག་བསམ་ཡ་དེ་ཁིར་ཚང་དགུང་ལོ་13་གི་སྐབས་ནས་བཟུང་སྟེ་ཁིར་ཚང་གི་ཐུགས་རྒྱུད་ལ་འཁྲུངས་ངེ། དེ་ཁིར་ཚང་གི་དེ་སྐབས་ཡོངས་འཛིན་རིན་པོ་ཆེ་ཡར་ཞུས་ཤག་ཡོངས་འཛིན་དགེ་སྟེང་བློ་བཟང་དཔལ་ལྡན། ཁོང་རྡོ་རྗེ་འཆང་གི་ད་ཡོངས་འཛིན་བླ་མའི་གཙོ་བོ་འཇམ་དབྱངས་བླ་མ། ཨ་ནི་དགེ་སྟེང་བློ་བཟང་དཔལ་ལྡན་བོད་གངས་ཅན་གྱི་མཁས་པ་ཐམས་ཅད་ཀྱི་ད་གཙུག་རྒྱན་ཟེར་ན་མ་འགྲིག་པ་ཡོད་མ་རེད། འོ་ཁོང་གི་ཁོང་ཡར་ཞུས་ནས། ཁོང་གིས་ག་རེ་གསུངས་ཤག་ལབ་ན། ཨོ་ལགས་སོ་ཟེར། ད་དེ་དཔེ་ཡག་པོ་རེད་ཟེར་ནས། སྐུ་སྐྱེ་བསྟན་དོན་དུ་བྱོན་ན་བཤད་སྒྲུབ་ལག་རྗེས་ཤིག་ཡོད་དགོས་ནི་རེད་ཟེར་ནས། ཨོ་དེ་དུས་ནས་བཟུང་སྟེ་ཁིར་ཚང་ང་དེ་གསུངས་ནོ། དེ་ཙམ་དུ་མ་ཟད་པའི་དེའི་རྗེས་ལ་ཡང་ག་རང་ང་སོང་བའི་ཐེངས་མ་གཅིག་ག་ཁོང་རྡོ་རྗེ་འཆང་གི་དྲུང་ནས་ ཆོས་ཞུས་ནས་ཡང་ཕྱིར་རྫོང་མཁར་ཡར་ཕེབས་ཁ་ཅིག་ག་ད་ཐེངས་མ་མང་བོ་ཕེབས་ཡོད་རེད་པ། དེ་དང་ན་ཁིར་ཚང་དེའི་སྐབས་ལ་ཡང་ཁིར་ཚང་གི་ཁོང་རྡོ་རྗེ་འཆང་གི་ཁིར་ཚང་སྐུ་གསུང་ཐུགས་རྟེན་ད་རྡོ་རྗེ་དང་དྲིལ་བུ་ད་བཞུགས་གདན་དཀར་རོ་གོས་ཏོག་ལ་སོགས་པ་གོས་ཏོག་ཡིག་ཅི་ཟིག་ཡིན་ན་དེ་མོ་ཟིག་གནང་བ་ན་གསུང་གི་འདུག་པ། ད་ལྟ་རྣམ་ཐར་ནང་ན། དེའི་སྐབས་ཁྱོད་རྫོང་མཁར་ལ་ཐོས་བསམ་གླིང་ཞིག་བཙུགས་ར་ཟེར། དཔེ་ཆ་ལྟ་ས་གི་མཚན་ཉིད་གྲྭ་ཚང་ཞིག་བཙུགས་ར་རྒྱས་པར་འགྱུར་གི་རེད་ཟེར། ཧ་ཅང་དེ་དར་རྒྱས་ཆེན་པོ་ཡོང་གི་རེད་ཟེར། འོ་དེའི་ཆ་ནས་དགོན་པའི་མཚན་ལ་ཡང་རྫོང་མཁར་ཐོས་བསམ་བཤད་སྒྲུབ་དར་རྒྱས་གླིང་ཟེར་ནས་ཐོགས་པ་ཟེར་ནས། འོ་དེ་ཁིར་ཚང་གི་ཁོང་རྡོ་རྗེ་འཆང་གིས་དེ་ལུང་བསྟན་གནང་འདུག་པ། དེ་ནས་ཁིར་ཚང་དགུང་གྲངས་25་སོན་པའི་སྐབས་ལ་ཁིར་ཚང་བསྙེན་རྫོགས་བསྒྲུབས་ཏེ་སྐུ་ཞབས་ཨ་རོལ། ད་སྐུ་ཞབས་རེབ་གོང་སྐུ་ཞབས་ཟེར་གོ་ནོ་ཨ་རོལ་རྡོ་རྗེ་འཆང་གི་དྲུང་ནས་བསྙེན་པར་རྫོགས་བཏང་བས་བཀའ་ཆོས་མང་བོ་ཞུས་ནས། དེ་ནས་ཚུར་ར་རྫོང་མཁར་ཕེབས་ཁ་ལ་མོ་དེ་ཡང་ཁིར་ཚང་གི་ད་བླ་མའི་གཙོ་བོ་རེད་པ། འོ་ཁོ་ད་ལྟ་འདི་སྐུ་ཞབས་ཨ་རོལ་རྡོ་རྗེ་འཆང་གི་ཐོག་ནས་ཡིན་ན་ཡང་མ་འོངས་པ་ན་ངའི་དགོན་པ་འདི་ཨ་ནི་ཁྱོའི་དགོན་པ་ལས་ཁྱེད། ཁྱོད་ཀྱི་དགོན་པ་དེ་ངའི་དགོན་པ་ལས་མ་འོངས་པར་དར་བའི་སྐབས་སུ་ཡོང་གི་རེད། འོ་དེ་གསུངས་འདུག་པ། ད་ཅི་དེ་ད་བླ་མ་གཙོ་བོ་རྣམ་པ་གསུམ་གྱི་ཐོག་ནས་ཁིར་ཚང་དེ་ཤེས་དབུགས་དབྱུང་ནས་མ་འོངས་ད་མངོན་སུམ་གྱི་ལུང་བསྟན་པ་ནང་བཞིན་ཁིར་ཚང་ད་ལྟ་གོང་དུ་ཞུས་ནོ་ཁིར་ཚང་ཆུང་ཆུང་སྐབས་ནས་དགུང་ལོ་13་གྱི་སྐབས་ནས་ཡིན་ན་ར་ཁིར་ཚང་གི་ན་ཐུགས་ལ་ཞེ་གི་ད་གནག་ནས། ད་དེ་མོ་ཟིག་ད་ངས་ཅིག་བྱེད་ཐུབ་ན་དེ་མོ་ཟིག་ཅིག་འགྲུབ་སྐྱོ་གྱི་ན་བསམ་བསམ་འདྲ་བོ་ཟིག་དེ་མོ་ཟིག་གི་ཐོག་ནས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་གི་རྗེ་བླ་མའི་གསེར་སྦྱངས་བཙོ་མ་ལྟ་བུའི་བསྟན་པ་དེ་བརྒྱུད་ནས་ད་ཁོང་ཚང་རེ་བ་དང་རེ་ལྟོས་བཅའ་ནོ་སྐྱབས་སུ་འགྲོ་ནོ་ཟེར་ན་འདྲ། ཁིར་ཚང་རེ་བའི་མིག་འབུར་སྟོན་ནོ་ལྷ་སྡེ་མི་སྡེ་ཡིན་ན་ར་འདྲ། རང་གི་ད་འགན་འདྲ་བོ་བབ་ཡོད་ནོ་གི་ལྷ་སྡེ་མི་སྡེ་གི་ཁོང་ཁིར་ཚང་དམིགས་བསལ་གི་ལས་དང་སྨོན་ལམ་དང་དམ་ཚིག་གི་འབྲེལ་བ་ཡོད་ནོ་ཡོངས་སུ་རྫོགས་པ་ལ། ད་དེ་ཅིག་ཕན་ཐོགས་གི་འདུག་བསམ་ནས་འཕྲལ་དང་ཕུགས་གང་ལ་ཡིན་ན་ཡང་བརྟན་ཤོས་ཡག་ཤོས་སྤུས་དག་ཤོས་དེ་ཁིར་ཚང་གི་དེ་རེད་བསམ་བསམ་འདྲ་བོ་དེ་ཁིར་ཚང་ཆུང་ཆུང་སྐབས་ནས་བཟུང་སྟེ་ཁིར་ཚང་དེ་དགོངས་པ་འཁྲུངས་ཡོད་པ་ནང་བཞིན་ད་ལྟ་གོང་དུ་ཞུས་པའི་བླ་མ་གཙོ་བོ་རྣམ་པ་གསུམ་གྱི་ཐོག་ནས་ན་ར་ད་ཁིར་ཚང་དེ་ཁས་ལུང་བསྟན་པ་ནང་བཞིན་བྱས་ནས་ད་ཁིར་ཚང་གི་སྐུ་ན་ཆུང་ཆུང་གི་སྐབས་ལ། ད་རྫོང་མཁར་ཐོས་བསམ་གླིང་དེ་ནས་འགོ་བཙུགས་འདུག་བ། ད་དེ་ཆུ་སྤྲེལ་ལོ་ཟེར་གི་འདུག་ཆུ་སྤྲེལ་ལོ་ཟེར་ཡ་འདི་ད་ཆུ་སྤྲེལ་ཟེར་ཡ་འདི། ད་དེ་འགྱེལ་གྲྭ་དུ་མ་བྱུང་བའི་གོང་ཡིན་ནི་རེད། ད་ཡིན་ན་ར་དེ་འདི་ཕྱི་ལོ་གི་སྒང་ནས་ལོ་ཚིགས་དེ་ཡིན་མིན་དེ་ངས་ད་ལྟ་ཐུབ་མ་སོང་། ད་ཆུ་སྤྲེལ་ཟེར་ཡོད་གི་དེ་དང་ན་ཡང་རྣམ་པ་ཚོ་སོང་ནས་དེ་ལྟ་ས་ཡོད་ན་དེ་ཞིག་བལྟས་ཡ་གཏོང་ར། དེ་དང་ད་ཆུ་སྤྲེལ་གི་ལོ་དེ་ད་ལོ་ཚིགས་གལ་ཆེན་པོ་རེད། ད་ཁིར་ཚང་གི་རྣམ་ཐར་གི་ནང་ནས། དེ་ཆུ་སྤྲེལ་གི་ལོ་ལ་ད་གསེར་ཁྲི་ཚང་། ད་ཆུ་ཨ་ལགས་ཆུང་བ་ཚང་། མཁས་བཙུན་ལུང་རིགས་རྒྱ་མཚོ་ར་དགེ་བཤེས་རྒྱ་བླ་མ། ད་དགེ་བཤེས་རྒྱ་བླ་མ་ཟེར་ནས་གྲགས་པ་ཆེན་པོ་ཅིག་ཡོད་རེད་བ། དེ་དང་ནི་རབ་འབྱམས་པ་ཐར་བ་རྒྱ་ལ་སོགས་པ་གི་ད་འཛིན་གྲྭ་གསུམ་དུ་བགོས་ཏེ་ད་དངོས་སུ་འཆད་ཉན་གི་ག་རེ་ཟེར་དགོས་རེད་གོ། དབུ་འཛུགས་འདྲ་བོ་བྱས་འདུག་བ། དངོས་སུ་འཆད་ཉན་གི་དབུ་འཛུགས་བྱས་ཡོད་རེད་དྲ། ད་ཡིན་ན་ར་འཆད་ཉན་གི་དབུ་བཙུགས་ནས་ད་ཡུན་རིང་མ་འགོར་བའི་སྐབས་ལ། ད་ཁིར་ཚང་ཡང་དུས་འགྱུར་མི་བཟོད་པ་བྱུང་ནས་ད། བོད་གངས་ཅན་ཡོངས་རྫོགས་ལ་དུས་འགྱུར་མི་བཟོད་པའི་ཐོག་ནས། ལྷག་པར་དུ་རིག་གནས་གསར་བརྗེ་ཟེར་བ་ལ་སོགས་པ་ད་སྨྱོ་ཧམ་ཆེན་པོ་སྤྱོད་པ་དུ་མོ་བྱུང་བས། ད་དགོན་སྡེ་ཆེ་གསུམ་ད་ཆི་ཟིག་གི་ཉམས་ཆག་ཧ་ཅང་གི་བསགས་གཏོར་བཙོང་ལ་སོགས་པ་གི་ད་དུ་མོ་གི་ཆག་ཆེ་ཉམ་ང་ད། གནམ་ས་བརྗེ་བ་ལྟ་བུ་དུ་མོ་བྱུང་ཡོད་ནོ་དེ་ད་ཚང་མས་ཧ་གོ་ནོ་དེ་རེད། ད་དེའི་དུས་ཚོད་དུ་བྱུང་ནས་ད་ཁིར་ཚང་ཡིན་པ་ཡིན་ན་ར་ད་བཙོན་ལ་འགྲོ་དགོས་ཁེལ་བ་ལ་སོགས་པ། ད་ཁིར་ཚང་ཡིན་ན་ར་སྔ་ཕྱི་གཉིས་ལ་བཙོན་ལ་སོང་། བཙོན་ལ་སོང་བས་ཧ་ལམ་ལོ་13་ཟིག་ད་ལོ་13་ཟིག་བཙོན་ནས་བཞུགས་བཏང་ཟིག་ད་ཁིར་ཚང་གི་ཞབས་དེ། ད་ཁིར་ཚང་གི་ད་དངོས་སུ་སོང་བ་མྱོང་། ད་ང་ཆོ་ཨ་ཁུ་མང་ང་སོང་ཡོད་ཀྱི་རེད། ཁིར་ཚང་གི་རྒྱུག་ཁུ་ག་རྒྱུག་ཁུ་ག་འོ་ཅོ་ཟིག་ད་བཟོ་འདྲ་ན་དབྱུག་པ་དུ་མོ་ཆེན་པོ་བཞག་ཡེ། ད་ལྟ་ཞིག་གི་སྦོམ་འགྱུར་བ། དུ་མོ་དབྱུག་པ་བཞག་ཡེ། འོ་དེ་རྒྱུག་ཁུ་ག་བཞག་དང་དེའི་སྒང་ཧར་རྐང་པ་ཕྱིར་རྫོགས་དང་ཡེ། འོ་དེ་ཤེས་རྫོགས་ནོ། ཤིང་གཏུམ་ཆེན་པོ་དུ་མོ་བཞག་ཡེ། དེ་དག་ཞིག་ད་ཁིར་ཚང་གི་རྐང་བ་ཁིར་ཚང་གི་ཞབས་དེ་ད་ དེ་ད་ནད་པ་གི་བཏང་སྟངས་ཟིག་ཁིར་ཚང་གི་དེ་གི་བཤད་དངོས་སུ་སོང་མྱོང་། རྗེས་ལ་ཡིན་ན་ར་ཁིར་ཚང་གི་ད་ཡ་མ་ར་མང་ང་ཕེབས་མི་ཐུབ་ནོ་ར་དེ་ད་དེ་ནས་ཁིར་ཚང་འདི་བྱེད་སྟངས་ཟིག་ཟེར་ནས་འོ་ད་གསུང་གི་འདུག་བ། དེ་བྱས་ནས་གང་ལྟར་ཁིར་ཚང་གི་འཆད་ཉན་གི་ད་ལྟ་འདི་བཙུགས་ཡ་དེ། དེ་ནས་འགོ་གཅིག་བཙུགས་ནི་རེད་དྲ། དེ་ནས་ཅང་ད་དུས་འགྱུར་གི་དབང་གིས་མ་ནི་རེད། དེའི་རྗེས་ལ་ད་བརྩོན་འགྲུས་ར་དེ་མོ་དེ་ཐོབ་ནས་ཡང་ཡང་བསྐྱར་ཅིག་བསྟན་པ་ཡང་དར་གི་འགོ་བཟོ་ཅིག་བཙུགས། དེ་ནས་ཀ་ར་ད་དེ་ནས་ད་ཁིར་ཚང་གི་ཡང་བསྐྱར་ཡང་དམ་བཅའ་དེ་ཆུང་ཆུང་སྐབས་ནས་ཡོད་པའི་དམ་བཅའ། ད་ཆུང་ཆུང་སྐབས་ནས་ཚེ་འདིའི་དབང་དུ་བྱས་པ་ཡིན་ན་ད་དགུང་ལོ་13ནས་རེད་དྲ། དེ་སྐུ་ཕྲེང་ནས་སྐུ་ཕྲེང་ཁིར་ཚང་གི་སྐྱེ་བ་ནས་སྐྱེ་བ་དེའི་དམ་བཅའ་བརྟན་པོ་ཡོད་པའི་ཆ་ནས། སངས་རྒྱས་ཀྱི་བསྟན་པ་འཛིན་པ་ལ་དེ་ཡོད་པའི་ཆ་ནས། ད་ཡང་བསྐྱར་ཁིར་ཚང་གི་མཐར་དགོན་ནི་ད་ཆུ་ད་འདི་གདུགས་དཀར་ལྷ་ཁང་ཡིན་ས། གདུགས་དཀར་ལྷ་ཁང་ལ་སོགས་པ་གསར་དུ་བཞེངས་ནས། ཤིང་གླང་གི་ལོ་ལ་ཟེར་གི་འདུག་ཤིང་གླང་། ཤིང་གླང་ཟེར་དུས་ར་ད་འདིའི་ལོ་ཚིགས་ཅིག་ལྟ་ཐུབ་ན་ཡག་གི་རེད་མོད། ཕྱི་ལོ་ནམ་ཡིན་མིན་དེ་ཤེས་མ་སོང་། དེའི་ལོ་དེ་ལ་འདུ་ཁང་གསར་བཞེངས་བྱས། དེའི་སྐབས་ལ་ད་རབ་འབྱམས་པ་འཇིགས་མེད་ངག་དབང། ད་ཨ་ཁུ་ངག་དབང་ད་ཤེས་ག་ཁིར་ཚང་གི་ད་ལྟ་མ་ཎི་བླ་མ་སྐུ་ཚབ་པ་དང་པོ་ཡོད་ནོ། འོ་ད་རྡོ་རྗེ་འཛིན་པ་ད་ཟེར་གི་འདུག་བ། ད་དེ་རྫོང་དཀར་གི་ཐོག་ནས་འདི་རྡོ་རྗེ་འཛིན་པ་ཟེར་གི་རེད་མོ། ཡང་འདི་ལ་མཁན་པོ་ལ་སོགས་པ་ཚིག་དེ་འདྲ་ད་སྦྱར་གི་ཡོད་མ་རེད། ད་དེང་སང་མི་ཤེས། ངོ་མ་ཁིར་ཚང་གི་མཁན་པོ་ལ་སོགས་པ་དེ་འདྲ་གི་ཚིག་འབོད་གི་མི་འདུག་བཅའ་ཡིག་ནང་ན་ར་ཧ་ལམ་ཡོད་ས་མ་རེད་བོ་བསམ་སོང་འདྲ་བོ་ཟིག་དྲན་སོང་། ད་ལྟ་ངས་གསལ་བོ་མི་ཤེས། འོ་ད་ཨ་ཁུ་ངག་དབང་ཨ་ཁུ་ངག་དབང་ཟེར་ནས་ཡོད་བ། ཁེ་རི་ཁྱེར་ང་ནས་དགོངས་པ་ཞུ་ང་ཕེབས་ནོ། ད་ལྟ་རྣམ་པ་ཚོས་དྲན་ནི་རེད། ད་ལྟ་ང་ཚོ་ང་ཟེར་ར་དྲན་གི། འོ་ད་ཁིར་ཚང་གི་འགོ་བཙུགས་བསྡད་བཏང་ཡས། དེ་ནས་ད་འཆད་ཉན་དེ་ཡང་བསྐྱར་འགོ་བཙུགས་ཡ། འོ་དེ་ནས་བཟུང་སྟེ་ད་འཆད་ཉན་དེ་འགོ་བཙུགས་ནས་ད་དགེ་བཤེས་རྣམ་པ་གཉིས་གདན་འདྲེན་བྱས། ད་ཁྱོད་ཞིབ་ཚགས་པོ་ཟིག་བཤད་བསྡད་ན་བ་གི་མང་ས་རེད་གོ། མང་འགྲོ་ས་རེད། དེ་ལྟ་ན་དེ་ནས་འཆད་ཉན་དེ་ཡང་བསྐྱར་བཙུགས་ནས། འཆད་ཉན་དེ་ཡང་བསྐྱར་བཙུགས་ནོ་དེ་དང་པོ་དེ་དགེ་བཤེས་ཤེས་རབ་གདན་འདྲེན་བྱས། དགེ་བཤེས་ཤེས་རབ་ཟེར་གོ་ནོ་བིས་མདོ་ནས་རེད། དགེ་བཤེས་ཤེས་རབ་གདན་འདྲེན་བྱས་པ་དེ་ཡང་ཁིར་ཚང་བཙོན་ཁང་ནང་ན་ཡོད་དུས་ནས་བཟུང་སྟེ་མ་འོངས་པ་ཁྱོད་ངའི་དགོན་པ་ཡོང་གི་བསྡད་བཏང་ཡས། དཔེ་ཁྲིད་ར་ད་གནང་དགོས་ནི་རེད་གོ་ཟེར་ནས་ཁིར་ཚང་གིས་དེ་ནས་བཟུང་སྟེ་ལུང་བསྟན། དེའི་རྗེས་ལ་ད་དེ་རིང་སང་ཉིན་ཞལ་དངོས་སུ་བཞུགས་ནོ། བཀའ་དྲིན་ཅན་གྱི་ཨ་ཁུ་རིན་པོ་ཆེ་ནི། མཚན་ནི་དངོས་སུ་མེད་ན། ཨ་ཁུ་དངོས་གྲུབ་ཕུན་ཚོགས། དགེ་བའི་བཤེས་གཉེན་ཆེན་པོ། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དངོས་གྲུབ་ཕུན་ཚོགས་མཆོག་གདན་འདྲེན་ཞུས། དེ་ནས་ད་ད་ལྟ་བར་དུ་བྱས། དེའི་རྗེས་ལ་ད་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གི་ལྷ་རམས་པ། ད་ལྟ་ཨ་ཁུ་ད་ལྟ་ཕེབས་ཡོད་པ། ད་ལྟ་དཔེ་ཁྲིད་གནང་བཞིན་པ། ད་ཁོང་རྣམ་པ་གསུམ་རིམ་པས་བྱས་ནས་གདན་འདྲེན་ཞུས། ཁོང་རྣམ་པ་གསུམ་ཡིན་ན་ར་ཡིན་པ་ཡིན་ན་ཡང་རང་རང་ད་ཅིག་ཨ་ཟོ་ར་འདྲ་གྱིས་ན་ཤར་རྡོ་ལམ་ཁྲིད་འདྲ་བོ་དེ་མོ་མ་ཡིན་པའི་ཐོག་ནས། རྫོང་ཁ་ར་ཕེབས་དགོས་ཡ་དེ། ཐུན་མོང་མ་ཡིན་པའི་རྒྱུ་མཚན་ཟེར་ན་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་ར་ཡོད་པ། དཔེར་ན་ཆ་བཞག་ན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཨ་ཁུ་ཤེས་རབ་ཚང་འདྲ་བོ་ཟིག་མཚོན་ན་བཙོན་ཁང་ནས་བཟུང་སྟེ་ཨ་ལགས་ཚང་གི་ལུང་བསྟན་ཡོད་པ། བཙོན་ཁང་ན་བཞུགས་བསྡད་པའི་སྐབས་ལ་ཨ་ལགས་ཚང་ད་ཐུན་མོང་མ་ཡིན་པ་ཟིག་ཡིན་པ་དེ་བཙོན་རོགས་ཚང་མ་ལ་ད་གཅིག་གྱུར་གྱི་ངོས་འཛིན་བྱུང་ཡོད་པ། དེའི་སྐབས་ལ་ད། ཨ་ནི་ཁིར་ཚང་གི་ཨ་ཁུ་ཤེས་རབ་དངོས་སུ་ལུང་བསྟན་འདུག་མ་འོངས་པ་ཁྱོད་ངོ་དགོན་པ་ཕེབས་དགོས་ནོ། དེ་ནས་ད་ལྟ་བཞུགས་པའི་ད་ལྟ་ང་ཚོ་ཨ་ཁུ་རིན་པོ་ཆེ་ཚང་ཡིན་ན་ར་མཚན་ལམ་ཡ་མཚན་ཅན་བྱུང་ཡོད་པ། དེ་ནས་དེའི་རྗེས་ལ་ད་ལྟ་དཔེ་ཁྲིད་གནང་བཞིན་པ་ཨ་ཁུ་ལྷ་རམས་པ་ཚང་ཡིན་ན་ར་ཡང་མཚན་ལམ་ཡ་མཚན་ཅན་བྱུང་ཡོད་པ་ལ་སོགས་པ། དེ་འདྲའི་བྱེད་དུས་ལས་དང་སྨོན་ལམ་གྱི་འབྲེལ་བ། ལྷག་པར་དུ་རྫོང་དཀར་དགོན་པ་གི་ཐུན་མོང་མ་ཡིན་པའི་ཆོས་སྐྱོང་ད་ཅིག་གནས་ཆུང་ཆོས་རྒྱལ་ཆེན་པོ་ལ་སོགས་པ་གི་ཐོག་ནས་ཡིན་པ་ཡིན་ན་ར། འོ་དེ་ཚོ་གི་ཐོག་ནས་ཡིན་ན་ར་ད་ཅིག་ཁོ་དམིགས་བསལ་གི་འབྲེལ་བ་ཡོད་པ་ལ་སོགས་པ་དེ་མོ་གི་ཐོག་ནས་ད་ཕེབས་རྒྱུ་ཡིན་པ་དེ་རྣམ་པ་ཚོ་ཤེས་པ་འདྲ་བོ་ཅིག་རེད། ད་དེའི་ཐོག་ནས་དེ་ཁས་ཡོང་ངེས་དེ་དང་ད་ད་ལྟ་ད་འཆད་ཉན་འདི་ད་མུ་མཐུད་ནས་ཁིར་ཚང་གི་ཐུགས་བསྐྱེད་སྨོན་ལམ་དང་པོ་ཁིར་ཚང་བླ་མ་རྣམ་པ་གསུམ་གི་དངོས་སུ་ལུང་བསྟན་པ། བར་དུ་ཁིར་ཚང་གི་ཆུང་ཆུང་སྐུ་ན་ཆུང་ཆུང་སྐབས་ནས་བཟུང་སྟེ་ཁིར་ཚང་ལ་ཐུགས་བསྐྱེད་སྨོན་ལམ་དམ་བཅའ་ཡོད་པ། དེ་ནས་དཀའ་ལས་བརྒྱབ་ནས་ད་ད་ལྟ་རིམ་པས་བྱས་ནས་ད་འདི་བཟོ་ལྟ་ཟིག་ར་འདྲ་རྒྱུ་ན་ཟིག་ཆགས་གི་ད་ཚད་དང་ཇེ་བདུན་ཇེ་བདུན་ཇེ་བདུན་ཇེ་ག་ཇེ་ག་འགྲོ་གི་ནོ་དེ་རྣམ་པ་ཚོ་མཁྱེན་ནོ་མཁྱེན་མཁྱེན་རེད། ད་འདི་ཟིག་གོ་འདྲ་བོ་ཟིག་ལ་ཆ་མཚོན་ན་ད། རྫོང་དཀར་དགོན་པ་གཙོ་རུ་གྱུར་རྫོང་དཀར་དགོན་པ་གི་ལྷ་སྡེ་མི་སྡེ་ཡོངས་རྫོགས་གི་ད་འཕྲལ་དང་ཕུགས་གི་ད་སྲོག་རྩ་འདི་ཕྱི་གཉིས་གི་ད་ཅིག་ག་རེ་ཟེར་དགོས་རེད། སྐྱབས་བཅོལ་ས་ད་ཡོད་ལ་མེད་ལ་དེ་དེ་ཡིན་པ་དེ་ ད་རྣམ་པ་ཚོས་ངོས་འཛིན་གསལ་བོ་འདྲ་བོ་ཡོད་བ་ཡོད་བ་རེད་དྲ། དེའི་ཆ་ནས་ད་འདི་ཁིར་ཚང་གི་མཛད་པ་རྣམ་ཐར་གི་ནང་ནས་ཧ་ཅང་གི་གཙོ་ཆེ་ཤོས། འཆད་ཉན་སློབ་གཉེར་རྒྱས་པོ་ཡོང་རྒྱུ་འདིའི་ཐོག་འདི་ད་ལྷ་སྡེ་མི་སྡེ་ཡིན་ན་འདྲ། ད་ཨ་ཁུ་རྣམ་པ་ཡིན་ན་འདྲ། ད་རྦད་དེ་ཆེ་ཆུང་དབྱེ་བ་མེད་པའི་ཐོག་ནས་འདིའི་ཐོག་འདི་ཚང་མས་སྨོན་ལམ་ཟིག་ཚུན་ཆད་མ་གཏོགས་རྒྱག་ཐུབ་ཡ་གི་ནུས་པ་མེད་ན་ཡང་རྒྱག་དགོས་གི་ཡོད་པ། ད་རང་རང་གི་ཐོག་ནས་དངོས་གནས་དྲང་གནས་གི་ད་ཆི་ཟིག་གི་ཐོག་ནས་ཡིན་ན་ར། དཀའ་མོ་ཚེགས་དང་དཀོན་མོ་རྒྱུ་ལ་སོགས་པ་ཆི་ཟིག་ཕུལ་དགོས་གི་ཡོད་ན་ར་ཕུལ་ཏེ་དང་། ད་ཇེ་རྒྱས་ནས་ཇེ་རྒྱས། ཡར་རྒྱས་ནས་ཡར་རྒྱས་འགྲོ་གི་འཇུག་དགོས་རྒྱུ་དེ་ད་ཧ་ཅང་གི་གལ་ཆེན་པོ། ཁིར་ཚང་གི་བླ་མ་རིན་པོ་ཆེ་གི་ཡིན་ན་ར། ད་ཁིར་ཚང་གི་ཅིག་ཐུན་མོང་མ་ཡིན་པའི་ཁིར་ཚང་གི་ཐུགས་བསྐྱེད་དམ་བཅའ་ཟིག་ཡིན་པ། འོ་ད་ཚང་མ་ཡི་ཅིག་ཤེས་དགོས་ནོ། ད་འདིའི་སྐབས་སུ་བབ་པ། ཁིར་ཚང་གི་རྣམ་ཐར་གི་ནང་ནས་ད་ཁིར་ཚང་གི་མཚན་ཉིད་འཛུགས་དགོས་ཡ་གི་ད་རིམ་པ་འདྲ་བོ་དེ་དེ་མོ་ཟིག་གི་ཐོག་ནས་བཞག་བཞག་ན། ད་ཤིན་ཏུ་མང་ང་ཤེས་བསྡད་ན་ཤོ་རྫོགས་རྒྱུ་མེད་ཁ་ཟིག་རེད། དེ་ནས་ད་ཁིར་ཚང་གི་ད་ཁིར་ཚང་སྐྱེས་བུ་དམ་པ་ཐུན་མོང་མ་ཡིན་པ་ཅིག་ཡིན་པ་ལ་སོགས་པ། ད་དེ་ཚོ་གི་ངས་ད་ཅི་གོང་དུ་ཞུས་ནོ། ཡོངས་གྲགས་ཀྱི་ཐོག་ནས་ཡིན་ན་ར། སེམས་ཅན་ཕལ་པ་རྣམས་ལ་ཐུན་མོང་ཡོངས་གྲགས་ཀྱི་ཆགས་བསྡད་ཡོད་ནོ། རྩོད་མེད་ཡོངས་གྲགས་ཆགས་བསྡད་ཡོད་ནོ། དེ་མོ་ར་ཡིན་ན་ར་ཡང་ཅིག་དོན་ཚན་རེ་འདྲ་གྱིས་ན་གལ་སྲིད་དོན་ཚན་ཟིག་ག་རེ་བཤད་དགོས་པའི་དབང་དུ་བཏང་ན་ར་མང་ང་ཡོད་ནོ། འོ་དེ་ར་ཡང་ཅིག་ཚང་མ་ཚོ་ཅིག་དྲན་གསོ་འདྲ་ཟིག་བཏང་ན། བསམ་བསམ་འདྲ་བོ་ཟིག་དྲན་སོང་། ད་དེ་ཡིན་ནི་ད་དེ་ཡི་དང་། དེའི་རིམ་པ་འདི་གཅིག་མ་ར་གཅིག་བཤད་དང་། དེ་རིང་གི་སྐད་ཆ་གི་རིམ་པ་འདི་མཚམས་བཞག་བཏང་ན། ཡང་རྗེས་མ་ཟིག་ལ་ཡང་ཁིར་ཚང་གི་ཡང་རྣམ་ཐར་གི་ནང་ནས་ཡང་མཛད་པ་འཕྲིན་ལས་གཞན་པ་ཟིག་གི་སྐོར་ན་བཤད་ན་བསམ་སོང་། ག་རེ་བྱས་ལབ་ན་ད་འདི་འོག་གི་དུས་ཚོད་མང་ང་ཆགས་ལ་ཡེ་གོ་གི། དེ་ལྟ་ན་ད་ཁིར་ཚང་སྐྱེས་བུ་དམ་པ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་གཞན་དང་མ་འདྲ་བ་ཅིག་ཡིན་པ་དེ། ད་ཁིར་ཚང་ཡོངས་གྲགས་འདྲ་བོ་ཅིག་ལ་ཁིར་ཚང་སྐབས་དེ་དུས་ཀྱི་ཁིར་ཚང་གི་མཆེད་གྲོགས། ཁིར་ཚང་ཆུང་ཆུང་སྐབས་ཀྱི་མཆེད་གྲོགས་རྣམ་པ་ཡིན་ན་འདྲ། ཕྱིས་སུ་ཅིག་བླ་མ་སྐྱེས་བུ་དམ་པ་ཚད་ལྡན་མང་བོ་ཟིག་གི་ཐོག་ནས། ཁིར་ཚང་ད་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་པའི་ཚེ་ལ་ད་ཁིར་ཚང་མ་འདྲ་བ་ཟིག་ད། ཆི་ཟིག་ཟེར་དགོས་ནི་རེད། མ་འདྲ་བ་ཟིག་ཡོད་རེད་ཟེར་ནས་ད་གསུང་གི་ཡོད་ནོ་དེ་ད། ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་ཡོད་པ་དེ། དེའི་རྒྱུ་མཚན་ལ་སོགས་པ་ད་འདི་ནས་མང་ཤེས་མི་དགོས་པ་ཅིག་དེ་ཁིར་ཚང་གི་ཡོན་ཏན་ཁྱད་པར་ཅན་ཅིག་ག་བགྲང་གི་ཡོད་ནོ། དེ་གཅིག་རེད། དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཆུང་ཆུང་སྐབས་ནས་བཟུང་སྟེ་དགུང་གྲངས་13ནས་བཟུང་སྟེ། ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རང་གི་ཕྲག་ཏུ་བབས་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཐོག་ལ་འཛིན་ཚུལ་དེ་ཡང་ད་རང་ང་ཅིག་མིན་མྱིང་ཙམ་ཟིག་མ་ཡིན་ནོ། དེ་ཡང་འཆད་ཉན་སློབ་གཉེར། དང་པོ་ཐོས་བསམ་བསྟན་པ་སྤྱིའི་འཇུག་རིམ་དང་མཐུན་པ། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ཡག་གི་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ནང་བཞིན་གྱི། འོ་དེ་ཤེས། བསྟན་པ་སྤྱི་ཚན་གྱི་འགྲོ་སྟངས་ཡང་དག་པའི་དབང་དུ། ལམ་ཁ་དེའི་ཐོག་ནས་ད་ཁིར་ཚང་གི་བསྟན་པ་འཛིན་ཚུལ་གྱི་ཐུགས་བསྐྱེད་སྨོན་ལམ་ཟེར་ན་འདྲ། ཁིར་ཚང་གི་འཆར་གཞི་བཀོད་སྟངས་ཟེར་ན་འདྲ། དེ་ཡིན་པའི་ཆ་ནས། ཁིར་ཚང་དངོས་གནས་དྲང་ནས་བསྟན་འཛིན་གྱི་སྐྱེས་བུ་ཟེར་ཡ་དེ་མཚན་དོན་མཚུངས་པ་ཅིག་ཡིན་པ་དེ་དེའི་ཐོག་ནས་ཧ་གོ་གི་འདུག་ཟེར་ནས། འོ་དེ་ཟེར་གི་འདུག་བ། དེ་ནས་ཁིར་ཚང་གི་དམིགས་བསལ་གྱི་ད་ཡང་ཡོན་ཏན་གཞན་ཁྱད་པར་ཅན་ཞིག་ལ་ཁིར་ཚང་ད་སྤྱིར་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་དེ་རྗེས་དེ་ད་སྔ་མོ་ནས་བཟུང་སྟེ་ད་ངེས་པ་དོན་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་སྔ་མོ་ནས་བཟུང་སྟེ་ད་རྒྱུད་ལ་འཁྲུངས་ཟིན་པ་ཡིན་ན་ཡང་། ད་ཚེ་འདིའི་དབང་དུ་བྱས་ནས་ཚེ་འདི་ཁོ་ཉིད་ཐ་མལ་པ་ཟིག་གི་རྣམ་པ་གི་ཐོག་ནས་ཕེབས་ཡོད་ཙང་། ཚེ་འདི་ཐ་མལ་པ་དེའི་ཐོག་ནས་དཀའ་ལས་བརྒྱབ་ནས་ཐ་མལ་པ་དེའི་རྒྱུད་ལ་ཡང་བསྐྱར་དུ་འཁྲུངས་པའི་རྣམ་པ་སྟོན་དགོས་ཡ་དེ་རང་ཅག་སློབ་མ་དང་གདུལ་བྱ་རྣམས་ཀྱི་ཆེད་ཡིན་པའི་ཆ་ནས་དེ་སངས་རྒྱས་ཐམས་ཅད་ཀྱི་མཛད་པ་གཅིག་པ་རེད་བ། དེའི་ཆ་ནས་ཁིར་ཚང་གི་སྐུ་ཚེ་འདིའི་དབང་དུ་བཏང་ན་ཡང་ཨ་ནི་ཁིར་ཚང་གི་རྒྱུད་ལ་ཐུན་མོང་མ་ཡིན་པའི་སྙིང་རྗེ་ཆེན་པོ་ཟེར་ན་ར་འདྲ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འཁྲུངས་ནོ་དེ། ད་ཅི་གོང་དུ་རྣམ་ཐར་གྱི་ནང་ནས་ཕྲན་བུ་ཟིག་ཞུས་ནོ། ཁིར་ཚང་ཨ་རུ་རྡོ་རྗེ་འཆང་གི། ཁྱོད་དཔེ་གཟིགས་ར་དེ་གང་གི་ཐོག་དགའ་བོ་ཡོད། ད་ཁྱེད་གང་གི་ཐོག་ནན་ནན་ཅག་ཅག་བྱ་གི་ཡོད། གང་གི་ཐོག་འདྲིས་བོ་ཡོད་ཟེར་ནས་ཁིར་ཚང་བཀའ་འདྲི་ཞུས་པའི་སྐབས་ལ། ད་ཁིར་ཚང་གི་རང་ལས་གཞན་གཅེས་ཀྱི་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་ཐོག་ད་ངས་ཅིག་ཤུགས་ཟིག་རྒྱག་གི་ཡོད་ཟེར། ད་སེམས་ཅན་གྱི་སྡུག་བསྔལ་ཟིག་ན་ད་རང་ཐོག་ཏུ་ཅིག་ལེན་ཐུབ་ན་བསམ་བསམ་འདྲ་བོ་ཟིག་ད་འདི་ལས་གཞན་མེད་ཟེར། གཞན་ཐམས་ཅད་ཀྱི་སྡུག་བསྔལ་རང་སྟེང་དུ་བླངས། ད་བདག་གཞན་མཉམ་བརྗེ་ཟེར་ན་ར་འདྲ། འོ་དེ་མོ་གི་བྱང་ཆུབ་ཀྱི་སེམས་ དེའི་ཐོག་ད་ངས་ཤུགས་རྒྱག་གི་ཡོད་ཟེར་ནས་ཁིར་ཚང་གི་དེ་བཤད་འདུག་བ། དེ་ཆི་ཟིག་ག་ཟེར་ན་ཁིར་ཚང་སྔོན་མ་བཙོན་གྲོལ་ཐོབ་ནས་ཁ་སོག་གི་ད་ལྟ་སྐྱ་ཀ་གཉིས་ཀ་ཟེར་གོ་ནོ། དེ་ནས་ད་ཁྱིམ་ཚང་ཟིག་ནས་ཁིར་ཚང་ད་ཡིབ་ནས་ཟེར་ན་འདྲ་གཞིས་ཀ་ཟེར་ན་འདྲ་དེའི་སྐབས་བ། ཉི་མ་གཅིག་ཁིར་ཚང་གི་གཞིས་ཀ་སྡོད་ནོ་མཚམས་དེ་ལ་ཁིར་ཚང་གི་མདུན་གྱི་ཐད་དྲང་བའི་ཟེར་གོ་ནོ། ནམ་མཁའ་གཡའ་དག་པ་དེ་ཉི་མ་དེ་གནམ་གཤིས་ར་དེ་ར་ཧ་ཅང་ད་ཞིག་གི་གནམ་ངོ་དྭངས་ངེ། དེ་སྡོད་ནོ་ཁིར་ཚང་གི་མདུན་དེ་ན་ནམ་མཁའ་ནས་སྤྲིན་པ་དཀར་རོ་རོ་ཙམ་ཞིག་ཡོད་ནོ་གི། འོ་དེ་ནས་བྱ་ཕུག་རོན་21ནས་འཕུར་ཡོང་བའི་ནང་ནས་ད་མཉམ་དུ་འཕུར་ཡོང་ནོ་ནང་ནས་གཅིག་ཁིར་ཚང་གི་མདུན་ན་བབས་བཏང་ཟེར་གི་འདུག་བ། གཅིག་ཁིར་ཚང་གི་མདུན་ན་བབས་ནོ་དེ་མ་ར་ཁིར་ཚང་གི་མདུན་ན་བབས་པའི་བྱ་དེ་ཨ་ཟོ་མྱིག་གི་ཧྲིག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 ་བྱས་ནས་ཁིར་ཚང་ང་ལྟ་གོ་ནོ་གི་དེའི་ཚུལ་དེ་ཧ་ཅང་གི་ཅིག་ཚིག་ཟེར་གོ་ནོ་རེད་གོ། ཉམ་ཐག་པ། ཡིན་ནོ་གི་དེ་མཐོང་བའི་དེ་དང་ད་ཁིར་ཚང་གི་ད་སེམས་ཅན་འགྲོ་བ་ཡོངས་རྫོགས་ལུས་ཆི་ཟིག་བླངས་ཡོད་མེད་ན་མ་ལྟོས་པའི་སེམས་ཅན་འགྲོ་བ་ཡོངས་སུ་རྫོགས་པ་དེ་ད་ཉམ་ཐག་པ་མ་ཡིན་པ་དེ་ད་མི་འདུག་ག་བསམ་བསམ་འདྲ་བོ་ཅིག་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་གི་ནང་དུ་མ་ཚུད་པ་ད་མི་འདུག་ག་འགྲོ་བ་རྣམས་ནི་ད་ཉམ་ཐག་པ་མ་ཡིན་པ་མི་འདུག་ག་བསམ་ཡ་གི་ཁིར་ཚང་སྙིང་རྗེ་ཚད་མེད་དེ་སྐྱེས་ནས་ལུས་ཀྱི་བ་སྤུ་ཡི་མཆི་མ་འཁྲིགས་ཟེར་ཡ་ཅིག་ཡོད་ཡ། འོ་དེའི་སྐབས་ལ་དེ་མོ་གི་ཁིར་ཚང་ཚོར་བ་དེ་འཁྲུངས་འདུག་བ། དེ་འཁྲུངས་པའི་དེའི་སྐབས་དེ་ནས་བཟུང་སྟེ་ད་ང་རང་ལ་ཞེན་པ་སྐྱེ་བ་བདག་ཟེར་ནས། འདི་ང་ཡིན་ཟེར། འདི་ངའི་སྤུན་ཀྱག་ཡིན། ངའི་ཕ་མ་ཡིན། ངའི་གཉེན་ཉེ་དུ་ངའི་ཤ་ཉེ་རིང་ཡིན་ཟེར་ནས་དེ་ཅིག་རང་ཕྱོགས་གཞན་ཕྱོགས་འདི་གཅིག་རེད་གཞན་གཅིག་རེད་ཟེར་ཡ་གི་རང་གི་ཕྱོགས་ལ་ཞེན་པ་གཞན་གྱི་ཕྱོགས་ལ་སྡང་བ་གི་སེམས་དེ་ནམ་ཡང་མ་སྐྱེས་ཟེར་ནས། ད་དཔེ་ཆ་གང་ལ་བལྟས་པ་ཡིན་ན་ར་སེམས་བསྐྱེད་ཀྱི་མཚམས་ནས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྐྱེད་པའི་མཚམས་དེ་ལ། ད་ཡིད་ལ་དགའ་བ་ཚད་མེད་པ་རེ་ཡོང་གི་ཡོད་ཟེར་ནས་འོ་ཁིར་ཚང་གི་དེ་གསུངས་འདུག་ཨ། དེ་ཁིར་ཚང་གི་ཞལ་དངོས་ནས་མ་ར་གསུངས་ནི་རེད། ཁིར་ཚང་གི་རྫུན་ཤོད་དགོས་དོན་མི་ཆོས་བླ་མའི་རྫུན་ལ་སོགས་པ་དེ་འདྲ་བཤད་དགོས་དོན་རྩ་བ་ཉིད་ནས་ཡོད་པ་མ་རེད། འོ་དེའི་ཆ་ནས་ད་འདི་ཚོ་ཚང་མ་ལོ་རང་ཅག་ཕྱི་རབས་པ་ཁིར་ཚང་གི་རྗེས་འཇུག་པ། འོ་སློབ་མ་རྣམས་ཀྱི་ཆེད་དུ་གསུངས་ནི་རེད། དེ་ལྟར་ན་ད་རང་ཅག་གི་བླ་མ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཡོན་ཏན་འོ་འདི་ཚོ་ལ་ད་དངོས་གནས་དྲང་གནས་ཀྱི་ཅིག་ཟེར་དགོས་ན་ཡང་ཡང་ཡིད་ལ་བསམ་ནས་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་པ་ཟེར་ཡ་གི་མཚམས་ཀྱི་དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་མཚམས་ཀྱི་དེ་དང་སྦྱར་བའི་སྐབས་ལ་ཡང་བླ་མ་གི་རྣམ་ཐར་འདི་དང་འདི་ལ་སོགས་པ་ཀློག་ནས་དངོས་གནས་དད་པའི་ངེས་ཤེས་དེ་བརྟན་དུ་འགྲོ་བ། ད་དད་པའི་ངེས་ཤེས་དེ་བརྟན་དུ་འགྲོ་བའི་ཐོག་ནས་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས། རང་རང་གི་བློ་ཚོད་དང་ལྡན་པའི་བྱང་ཆུབ་སེམས་དཔའི་འདུ་ཤེས་ལ་སོགས་པ་དེ་ད་རྦད་དེ་རྩོལ་བ་མི་དགོས་པའི་ཐོག་ནས་རང་ངམ་ངམ་ཤུགས་ཀྱིས་ཡོད་པ་ཅིག་བྱུང་ན་ད་དངོས་གནས་དྲང་ནས་ད་བླ་མའི་རྗེས་སུ་འཛིན་ཡ་ཟེར་ཡ་དེ་ད་ཡོང་གི་ཡོད་རེད་བ། འོ་དེའི་ཆ་ནས་ཁིར་ཚང་གི་ཐུན་མོང་མ་ཡིན་པའི་མཛད་པ་ཅིག་དེ་རེད་བསམ་གི་འདུག་དེ་ནས་ཁིར་ཚང་བཙོན་ཁང་ནང་ན་བཞུགས་པའི་སྐབས་ལ་ལོ་སྔ་ཕྱི་ད་ལོ་13མ་བཞུགས། ལོ་13མ་བཞུགས་རེད་དྲ། དེའི་སྐབས་ལ་ཁིར་ཚང་གི་སྐབས་ལ་བཙོན་རོགས་ད་བླ་མ་དགེ་བའི་བཤེས་གཉེན་ཡོད་རེད། བླ་མ་དཔོན་པོ་ཡོད་རེད། འོ་དེ་མོ་འདྲ་མིན་མི་མང་ང་ཡོད་དྲ། རྒྱ་ཁ་ཆེ་ལ་སོགས་པ་དེ་མོ་མི་རིགས་གཞན་པ་ར་ཡོད་ས་རེད། དེའི་སྐབས་ལ་ཁིར་ཚང་གི་ཐུན་མོང་ཡོངས་གྲགས་ཀྱི་ཐོག་ལ་ཉི་མ་120ཟ་མ་མ་བཞེས་པ་ལ་སོགས་པ། དེའི་སྐབས་ལ་འབར་ཁམས་ཀྱི་བླ་མ་ཟིག་གི་ད་ང་ཚོའི་ནང་ན་བླ་མ་ཟིག་གི་ནང་དུ་ཧ་ཅང་གི་བླ་མ་རྟོགས་ལྡན་ཟིག་རེད། འདི་ཚང་ད་བ་གི་དཔལ་ལྡན་ལྷ་མོའི་ཟ་མ་ར་དེ་སྐྱ་གི་འདུག་ཟེར་དེ་མོ་གི་ར་གསུངས་ཡོད་ནོ། འོ་ད་ལ་དང་ལ་སོགས་པ་ད་རྣམ་པ་ཚོས་ཤེས་ནོ་དེ་རེད། དེ་དང་ན། གཞན་དང་མ་འདྲ་བ་ཡིན་པ། ཐུན་མོང་མ་ཡིན་པའི་ཨ་ནི་རྣམ་པར་ཐར་བ་ཡོད་པ་འདི་ཚོ་ཡིན་ན་ར་ད་གཅིག་གཅིག་གཉིས་གཉིས་ཡང་ཡང་བསམ་ཐུབ་ན་ཡག་པོ་ཡོད་པ། དེ་ནས་ཁིར་ཚང་ཁེ་རི་ཁྱེར་ངེས་ད་དགོན་པ་བཀྲ་ཤིས་ཆོས་གླིང་དེ་བཙུགས་པའི་དེ་ནས་ཁིར་ཚང་དཔལ་ལྡན་བཅོམ་ལྡན་འདས་མ་གདུགས་དཀར་མོ་ཅན་གྱི་མཚམས་མ་བཞུགས་པའི་སྐབས་ལ་བཅད་རྒྱ་ལོ་གསུམ་ལ་ཧ་ལམ་བཞུགས་པ་ཡིན་ས་རེད། དེའི་སྐབས་ལ་ཡིན་ན་གདུགས་དཀར་མོ་ཅན་གྱི་ལྷ་ཚོགས་ཀྱི་ཁིར་ཚང་ལ་ཞལ་དངོས་སུ་བསྟན་ནོ། དེ་ནས་ཁིར་ཚང་ཁོང་རྡོ་རྗེ་འཆང་གི་སྤྲུལ་སྐུ་གི་ཆེད་དུ་ད་ཡར་དབུས་གཙང་ལ་སོགས་པ་འབར་ཁམས་ལ་སོགས་པ་དེ་མོ་ཐེངས་མ་མང་པོ་བདུན་བརྒྱད་བརྒྱད་དགུ་ལ་ཕེབས་ནས་དཀའ་ལས་ཁག་ཚག་ཧ་ཅང་མྱངས་ཡོད་ནོ་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་ཁིར་ཚང་གི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ། ཁིར་ཚང་གི་ཆི་ཟིག་གནང་ཡོད་ནི་ནང་ཆི་ཟིག་མཛད་ཡོད་ནི་ནང་དེ་ཚོ་ང་ཚོའི་རྗེས་འཇུག་པ་ཚང་མས་ཆི་ཟིག་བྱ་དགོས་ནི་ནང་ཆི་ཟིག་ལས་དགོས་ནི་ནང་དེ་ཚོ་གི་ད་ལམ་སྟོན་རེད་བ། དེ་ཚོ་གི་མཛད་པ་འཕྲིན་ལས་དེ་བསམ་གྱིས་མི་ཁྱབ་པ་ཡོད་བ། ལྷ་ས་མཇལ་དུས་ཇོ་ཁང་ནང་མཇལ་དུས། ཇོ་བོ་རིན་པོ་ཆེ་གི་གསེར་ཞལ་མཇལ་བའི་སྐབས་ལ་ད་ལྟ་ཆང་རྟ་མགོ་མ་ཟེར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་སྟེ་ཡོད་ནོ་གི་ཆང་རྟ་མགོ་མ་ནས་ཆང་ཁྱེར་བ་ལ་སོགས་པ་དེ་ག་རེ་བྱས་ནས་ལབ་ན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་གཅིག་བྱུང་ན་དེའི་ནང་ནས་ཆང་རྟ་མགོ་མ་གི་ནང་ནས་ཆུ་ཁྱེར་གི་རེད་ཟེར་ནས་ལུང་བསྟན་ཡོད་པ་ནང་བཞིན་ཁར་ཚང་ཡིན་ན་ར་དེ་མཇལ་བའི་སྐབས་ལ་དེ་ཁྱེར་ཡོད་ནོ། དེ་ནས་ལྷག་པར་དུ་དགའ་ལྡན་ན་མཇལ་བའི་སྐབས་ལ་བྲག་ཟིག་གི་ཐོག་ནས་ཚེ་དཔག་མེད་བྱུ་རུའི་མདོག་ཅན་ཟིག་གི་ཞལ་ཟིག་བྱུང་ནོ་དེ་ད་ཁར་ཚང་གི་ཐེངས་མ་མང་པོ་གསུངས་མྱོང་ཡོད་རེད། ཐེངས་མ་གཅིག་དངོས་སུ་ང་ཡོད། ཁར་ཚང་གི་གསུང་བའི་སྐབས་ལ་ང་ཁར་ཚང་གི་སྐུ་མདུན་ལ་ཡོད། ཁར་ཚང་གི་དངོས་སུ་དེ་གི་གསུངས་སོང་། ལྷག་པར་དུ་ཁར་ཚང་ནོར་གླིང་ཀ་ནས་ནི་ད་རྒྱལ་བ་ཐམས་ཅད་མཁྱེན་པ་མཇལ་བའི་སྐབས་ལ་ཡིན་ན་ར་ཁར་ཚང་ཆི་ཟིག་གསུང་ཉིད་ནང་ལ་སོགས་པ་དེ་ཚོ་ར་དེའི་སྐབས་ལ་ཁར་ཚང་གི་གསལ་བོ་བྱས་ནས་གསུངས་སོང་། འོ་དེ་གཅིག་བྱས། དེ་ནས་ད་ཅི་ངས་གོང་དུ་བཤད་ནོ་ཁར་ཚང་རེབ་གོང་གི་གྲུབ་གནས་ཁ་ཤས་ཨ་ནི་སྐུ་གོང་མ་མཁྱེན་བརྩེའི་བདག་ཉིད་བློ་བཟང་ཆོས་འཕེལ་རྒྱ་མཚོ་ཡིན་ན་ར་རྒྱ་ནག་རི་བོ་རྩེ་ལྔ་ལ་སོགས་པ་དེ་མོ་ནས་བཅད་རྒྱ་ཞིག་ཡོད་ས་རེད་བ། མཚམས་ལ་བསྡམས་ཡོད་ས་རེད་བ། དེ་ནས་ཁར་ཚང་མཚམས་ལ་བསྡམས་ནས་ད་ཅི་བཤད་ནོ་རྡོ་རྗེ་གླུ་ལ་སོགས་པ་གསན་ནོ་གི་ནང་གི་ཉམས་རྟོགས་ཐུན་མོང་མ་ཡིན་པ་མང་ང་འཁྲུངས་ཡོད་ནོ། འོ་དེ་རེད། དེ་ནས་ད་ཁར་ཚང་གི་ཐུན་མོང་ཡོངས་གྲགས་ཀྱི་མཛད་པ་འཕྲིན་ལས་ཀྱི་ནང་ལ་ཁོང་རྡོ་རྗེ་འཆང་ཡིན་ན་འདྲ། དེ་ནས་མཁས་བཙུན་ལུང་རིགས་རྒྱ་མཚོ་ཡིན་ན་འདྲ། འདི་ཚོ་རྗེས་འཇུག་ད་སྐུ་ལ་སོགས་པ་མ་བཞུགས་པའི་སྐབས་ལ་དགོངས་རྫོགས་རྒྱ་ཆེན་པོ་བསྒྲུབས་ཡོད་བ། ཁར་ཚང་གི་འོ་དེ་ཧ་ཅང་གི་གསལ་བོ་རེད་བ། ཁར་ཚང་གི་ལྷག་པར་དུ་ཡོངས་འཛིན་དགེ་སྟོན་བློ་བཟང་དཔལ་ལྡན། ཁོང་རྡོ་རྗེ་འཆང་ལ་སོགས་པ་གི་སྐབས་ལ་ཁར་ཚང་གི་དེ་ནས་མཁས་བཙུན་ལུང་རིགས་རྒྱ་མཚོ་ལ་སོགས་པ་ད་དེ་ཚོ་གི་སྐབས་ལ་ཁར་ཚང་གི་དེ་ནས་ཅིག་ད་ཕལ་བའི་འཇིག་རྟེན་གྱི་ཡོངས་གྲགས་ཀྱི་ཐོག་ནས་ཅིག་སྡེ་བ་སྡེ་བ་གི་སྐབས་ཀྱི་མུ་ཁའི་བསྟན་བཅོས་ལ་སོགས་པའི་གཟི་བཤད་ནས་འདུམ་འགྲིག་ཡེ་བཏང་ནོ་ལ་སོགས་པ་ད་མང་ང་ཡོད་ནོ། དེ་དང་དེ་ལ་སོགས་པའི་ད་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཡང་དགོན་པ་གཞན་པ་དེ་འདྲ་བཏབ་ཡོད་ནོ། མཚན་ལམ་ཁྱད་པར་ཅན་བྱུང་ནས་ཁར་ཚང་བདུད་དཀར་མོ་ཅན་ལ་སོགས་པ་འདི་འདྲའི་གི་ཞལ་གཟིགས་བྱུང་བས། ཁར་ཚང་གི་དགོན་པ་ག་ཚོད་ག་ཚོད་འདེབས་དགོས་ཀྱི་ཡོད་མེད་ལ་སོགས་པ་འོ་དེ་མོ་གི་མཚོན་པའི་ད་ང་ཚོ་ཅིག་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་ནོ། ལྷག་པར་དུ་ལྷ་སྡེ་མི་སྡེ་གི་ནང་ལ་ཡིན་ན་ད་ཁར་ཚང་གི་ནམ་རྒྱུན་ལོ་རེ་རེ་ཁྱིམ་ཚང་རེ་རེ་སྐྱ་བ་སྐུ་རིམ་རེ་སྐྱ་བ་ཡིན་ན་རང་རང་ཅིག་ཁྲི་ལྔ་ཟིག་བཅད་པ་ཙམ་ཟིག་ཤོར་དུས་ཟིག་མ་རང་ཧང་ངེ་དེའི་གྲངས་ཀ་ལ་ལྟ་ནས་ཁར་ཚང་གི་དེ་ཡེད་གི་མེད་ནོ། ད་ཁར་ཚང་ཕྲན་བུ་ཟིག་རྒྱུས་ཡོད་ཅིག་ཡིན་ན་ཟིག་ཡིན་ན་ཁར་ཚང་གི་སྤྱིར་བཏང་མོ་འདེབས་པ་ཟེར་ཡ་དེ་ཚོ་བ་གི་ད་ཅིག་ཕྱག་ཕྲེང་སྤྱོད་གོ་ནོ་ར་ཤོ་མིག་འདེབས་གོ་ནོ་དེ་ཁར་ཚང་སྤྱིར་བཏང་མི་དགོས་ནོ། ཁར་ཚང་གི་ད་ག་རང་ཐད་ཀར་གི་གསུང་དང་ན། འོག་གི་མངོན་པར་ཤེས་པའི་མངོན་མཁྱེན་གྱི་ཐོག་ནས་ཁར་ཚང་གི་གསུང་ནོ་དེ་ཏག་ཏག་ཡོང་གི་ཡོད་བ། མཚམས་ལ་འདྲེ་ལ་འདྲེ་ཅིག་བསྔོ་རྟེན་ལ་སོགས་པ་དེ་མོ་ཕུལ་དགོས་གི་ཡོད་ནོ་གི་སྐབས་པ་ཡིན་ན་ཡང་། འོ་ད་ཁར་ཚང་གི་སྔོན་ཚེ་ནས་བཟུང་སྟེ་མཁྱེན་ནས་ད་ཚ་སེར་ཧ་ལ་གཏོང་། ཅིག་ཅིག་ཅིག་ཆུང་སོང་ཟིག་ཨ་སྙིང་རྗེ་ཟེར་ནས་ལ་སོགས་པ་ཁར་ཚང་གི་གསུང་རིས། དེའི་རྗེས་ལ་ཚ་སེར་དྲ་དེ་ཧ་ལས་དེ་ན་འོ་དེའི་རྗེས་ལ་ད་ཁར་ཚང་ང་བསྔོ་རྟེན་འདྲ་དེ་འབྱོར་ཡོང་གོ་ནོ། ཁར་ཚང་གི་སྔོན་ཟིག་གི་ནས་མཁྱེན་དང་ནོ་ལ་སོགས་པ་གི་གནས་ཚུལ་མང་ང་ཡོད་ནོ། ད་ཁྱིམ་ཚང་སོ་སོ་གི་དོན་དག་གི་ཐོག་ལ་ཡིན་ན། ད་ཁར་ཚང་གི་ལམ་སྟོན་འདྲ་ད་རྗེས་སུ་བཟུང་ནོ་ད་ཧ་ཅང་གི་ད་བསམ་གྱིས་མི་ཁྱབ་པ། སྡེ་བ་སོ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 ་གི་ཡུལ་ལྷ་གཞི་བདག་ལ་སོགས་པ་འོ་དེ་མོ་ཡིན་ན་ཡང་བཀའ་བསྒོས་དམ་བཞག་གནང་ནོ། བསང་ལ་སོགས་པ་བརྩམས་ནོ། ཡང་དཀར་ཕྱོགས་ལ་ཐུན་མོང་མ་ཡིན་པ་ལ་བཀོད་ནོ། རང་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 གི་འགན་ལ་སོགས་པ་དེ་མོ་ངོ་སྤྲད་ནོ་ལ་སོགས་པ་དེ་ཚོ་མ་འདྲ་བ་རེད། ལྷག་པར་དུ་ད་ཅིག་བཙན་མོ་འདྲ་བོ་ཅིག་ལ་མཚོན་ན། ལྷ་བབས་པའི་ཡོང་དུས་དང་པོ་ཁོ་རང་ལ་ཡབ་རྗེ་བླ་མ་ཤེས་རབ་གྲགས་པས་ནི་བཀའ་བསྒོས་དམ་བཞག་ལ་གནས་ཡོད་ཟེར་ནས། འོ་དེ་ཚོ་རྒྱུ་མཚན་ཡོད་རེད། རང་ང་རང་ང་ཅིག་གང་ཟག་ཕལ་བ་ཟིག་གི་ཐོག་ནས་འོ་དེ་མོ་བཀའ་བསྒོས་དམ་བཞག་ལ་འཇོག་མི་ཐུབ་ནོ་ལ་སོགས་པ་དེ་ཤེས་ནོ། ད་ལྟ་དེ་དང་དེས་མཚོན་པའི་ཕྱི་ནང་གསང་གསུམ་གྱི་མཛད་པ་འཕྲིན་ལས་གང་ལྟར་བླ་མ་རིན་པོ་ཆེ་གི་ཞལ་ནས་དབུགས་གཏོང་བ་ཚུན་ཆད་ལ་ཡིན་པ་ཡིན་ན། ད་རང་གི་དགོན་པ་དང་རང་གི་ལྷ་སྡེ་མི་སྡེ་ད་ཁར་ཚང་བབས་ནོ་གི་འགན་ཟེར་ན་ར་འདྲ། དེ་རིང་སང་ཉིན་གི་སྐད་ཆ་འདྲ་བོ་བཤད་པ་ཡིན་ན་ཁར་ཚང་གི་ཐུན་མོང་མ་ཡིན་པའི་གདུལ་བྱ་ཆགས་ཀྱི་དེ་བོ་དྲིས། ད་རང་ཅག་རྣམས་ཀྱི་ཐོག་ནས་ད་ཁར་ཚང་གི་མཛད་པ་འཕྲིན་ལས་རྣམ་ཐར་འདི་ཚོ་ངོ་ཤེས་དགོས་ཡ། འོ་འདི་ཧ་ཅང་གི་གལ་ཆེན་པོ་རེད། དེ་ཆ་ནས་དེ་རིང་ངས་འདི་མྱང་འདས་ཟིག་ད་ནང་ཁ་ནང་ཉིན་ཉབ་ས་ནང་ཁར་ཚང་གི་འདི་དུས་མཆོད་སླེབས་གི་ཡོད་ཙང་། འོ་དེ་མོ་ཟིག་ད་དེ་རིང་འདི་ཅིག་བྲིས་ལ་ཡོད་པའི་ཐོག་ནས་ཅིག་དེ་མོ་ཟིག་ཤེས་ནི་རེད། ད་ཡིན་ན་ར་དེ་རིང་གི་འདི་ངས་མགོ་ནས་མཇུག་བར་དུ་ཅིག་ཤེས་ཀྱི་ཟིན་ན་དཀའ་མོ་རེད། སྤྱིར་བཏང་སྐད་ཆ་བཤད་མི་ཤེས་པའི་ཐོག་ལ་བསྡུས་པ་བཤད་མི་ཤེས་ནོ། དེ་ཆ་ནས་ད་མ་འོངས་པ་ཚོ་ཁར་ཚང་གི་མཛད་པ་འཕྲིན་ལས་ཀྱི་ནང་ནས་རེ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 ་གི་ཐོག་ཆ་ཤས་རེ་རེ་གི་ཐོག་ ཡང་ཅིག་རྒྱས་པ་བྱས་ནས་ཅིག་བཤད་ཐུབ་ཀྱི་ན་ཧྲ་གི་བསམ་གི། དེ་མོ་རེ་གི་བཟོ་ཡང་མ་འོངས་པ་ཅིག་སྨོན་ལམ་རྒྱག་ད་དེ་རིང་གི་སྐད་ཆ་འདྲ་བོ་དེ་མོ་རེ་ཡེ་བཏང་ན་འོ་བསམ་སོང་། ད་དེ་ན་དེ་མོ་ཞིག་ང་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཟེར་ནས་འོ་དེ་བཤད་ཡ་ཡིན།